ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་ཀྱི་ནམ་མཁའ་དང་མཉམ་པའི་ཁྱབ་པའི་ཚུལ་པ་ཞི་སྦྱོང་ཆེན་པོ་ཞེ་པོ་ཅིག་བྱུང་བའི་སྒོ་ནས་རགས་རིམ་ཅིག་ཞུས་རེད། ད་ཞིབ་ཕྲ་འདྲ་བོ་ཞུ་དགོས་ན་མི་ང་འདྲ་བོ་ཅིག་གིས་རྩ་བ་ནས་ཞུ་མ་ཐུབ་པ་རེད། ད་དཔེ་ཀློག་ཐར་ཐོར་ཞིག་མ་གཏོགས་ཁྱར་ཁྱོར་ཞིག་མ་གཏོགས་དེ་ནས་སྦྱངས་པ་ག་གེ་ཡོད་མ་རེད་བ། རིག་གནས་ཅན་ན་དེ་ལ་མ་སྦྱངས་པ་ཞིབ་ཕྲ་ཅིག་དགོས་ཀྱི་རེད་བ། དེ་འགྲོ་མགོན་རིན་པོ་ཆེ་གི་སློབ་མ་དེ་ཚོ་ལ་ཆོས་གང་དང་གང་སྤེལ་བ། ཆོས་དེ་ཚོ་གི་ནང་དོན་ག་འདྲས་ག་འདྲས་ཡིན་པ། བརྒྱུད་རིམ་ག་འདྲས་ག་འདྲས་ཡིན་པ། དེ་ཚོ་གི་ཡིག་ཆ་ག་འདྲས་ག་འདྲས་ཅིག་གི་ཐོག་ནས་བསྟན་ཡོད་པ་ནི། སློབ་མ་དེ་ཚོ་ཡང་མུ་མཐུད་ནས་ཉམས་ལེན་གྱི་རིམ་པ་ག་འདྲས་ག་འདྲས་ཅིག་གནང་ཡོད་པ། ཡིག་ཆ་ག་འདྲས་ག་འདྲས་ཅིག་ལ་བསྟན་ཡོད་པ། བརྒྱུད་རིམ་ག་འདྲས་ག་འདྲས་ཅིག་ཡིན་པ་དེ་ཚོ་ཞིབ་ཆ་ཞེ་པོ་ཅིག་དགོས་རེད་བ། ད་ཞིབ་ཆ་ཞེ་པོ་ཅིག་གཏོང་དགོས་རེད་བ། དཔེར་ན་ལྟ་རྒྱ་མཐོང་རྒྱ་འདྲ་བོ་མེད་སོང་དུས་དེ་ཞིབ་ཆ་ཞུ་ཡ་ད་མེད་པ་རེད། དེ་དགོངས་དག་འདྲ་བོ་ཞུ་ཡ་རེད་མ་གཏོགས། ད་མེད་བསྡད་པ་ཅིག་རེད། གཞན་ཞིབ་ཆ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། ཆོས་ཀྱི་འགོ་ཁུངས། ཆོས་ཀྱི་འཕེལ་རིམ། ཆོས་ཀྱི་བརྒྱུད་རིམ། ཆོས་ཀྱི་ནང་དོན། འོ་ན་དེའི་ནང་དོན་དེ་ཉམས་ལེན་བྱེད་ཚུལ། ཉམས་ལེན་བྱེད་པའི་གི་བརྒྱུད་རིམ། ཉམས་ལེན་བྱེད་པའི་བརྒྱུད་རིམ་ལས་ཐོབ་པའི་གི་འབྲས་བུ། ད་དེ་ཚོ་བ་ཞིབ་ཆ་ཞུ་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེ་ཤེས་དགོས་རེད་བ། དངོས་གནས་བྱས་ན་ཤེས་པར་བྱ་བའི་གི་ཆོས་རྨང་གཞི་གི་ཤེས་བྱ་རེད། ད་འདི་ཚོ་ཚང་མ་རྨང་གཞིའི་ཤེས་བྱ་ཟེར། ཆོས་བྱེད་མཁན་དང་ཆེས་ལྷག་པར་དུ་དེ་ཅིག་ཆོས་བརྒྱུད་དེ་ལ་སྒོར་ཞུགས་མཁན་གྱི་ངེས་པར་དུ་ཤེས་དགོས་པ་རྐྱང་རེད། དེ་ད་ང་ལ་ཞུ་ཡ་ཡོད་མ་རེད། དེ་ཡིན་དུས་དགོངས་པ་མ་ཚོམ་འདྲ་བོ་ཞུ་ཡ་ཆགས་སོང་། ད་དེ་ནས་དེ་རིང་སྐབས་སུ་བབས་པ་ལ་དེ་ནས་འགྲོ་མགོན་གྱི་སློབ་མའི་ནང་ལོགས་ལ་འཕྲིན་ལས་དམིགས་བསལ་དུ་བྱུང་སོང་བ། ད་ཕྱིས་སུ་ང་རྣམ་གཞག་ཁ་ཤས་ནང་ལ་བཀའ་བརྒྱུད་ཁྱུང་ཆེན་འདྲ་བོ་ཟེར་དེ་ཡ། རྣམ་གཞག་ཁ་ཤས་ནང་ལ་ལོ་ད་གསུང་བཤད་ཡ་ཆེ་ཟེར་དེ་ཡ། འོ་སློབ་མ་འབྲི་སྟག་གྲོ་གླིང་སྨར་ཡུལ་གཡའ་ཤུག་འདྲ་བོ་ཟེར་བ། ད་གཙང་གི་ཤབ་ཁུལ་ལ་ཁྲོ་ཕུ། འོ་དེ་ནས་གཙང་དང་དབུས་གཉིས་མཚམས་ལ་འབྲུག་པ། འོ་ར་ལུང་དང་འབྲུག་རེད་བ། འོ་ད་དེ་ནས་ལྷོ་ཁ་ལ། འོ་དེ་ནས་གཡའ་བཟང་། ད་སྐྱིད་སྨད་ལ་ཤུག་གསེབ་བཀའ་བརྒྱུད། ཡ་དབུ་རུ་སྟོད་ལ་འབྲི་གུང་། དབུ་རུ་བྱང་ལ་སྟག་ལུང་། ད་དེ་ནས་མ་ཁམས་ཀྱི་ལྷོ་རྒྱུད་ལ་དེ་ནས་མར་པ་བཀའ་བརྒྱུད། འོ་ད་ཁམས་བྱང་རྒྱུད་ལ་དེ་ནས་ཡེར་པ་བཀའ་བརྒྱུད། ད་དེ་ཚོ་འཕྲིན་ལས་ཆེ་ཤོས་འདྲ་བོ་བྱུང་ནས། དེ་ཕྱིས་སུ་རྣམ་གཞག་དེ་འདྲ་གི་ཁུངས་ལ་སོང་བསྡད་པ། ལོ་རྒྱུས་ཡིག་ཆ་མང་པོ་ཞིག་གི་ནང་ལོགས་ལ་ཕ་རྒྱུད་ལོ་རྒྱུས་ཟེར་བ་རེད། རྣམ་ཐར་རེད། དེ་བཤད་པའི་སྐབས་སུ་དེ་ཚོ་གི་འཕྲིན་ལས་དེ་དམིགས་བསལ་གྱི་ཡིག་ཆ་ཁག་ནང་བཀོད་དགོས་པ། འོ་དེ་འདྲས་ཅིག་བྱུང་བསྡད་འདུག་ཕག་གྲུ་སློབ་མ་མང་པོ་རེད། དེ་ཚོ་གི་རྣམ་ཐར་རགས་རིམ་རགས་རིམ་ད་ལྟ་ལྷོ་རོང་ཆོས་འབྱུང་རེད། འོ་ད་དེ་འདྲའི་ནང་ལ་འཁོད་དེ་ཡོད་རེད། དེ་ནས་ཆོས་འབྱུང་མིང་ཆེན་འོད་སྟོང་རེད། དེ་འདྲའི་ནང་ལ་འཁོད་དེ་ཡོད་རེད། དེ་སྔོན་ནང་ལ་རགས་རིམ་རགས་རིམ་འཁོད་དེ་ཡོད་རེད། ད་དེ་ཚོ་ངས་གང་ཐུབ་ཅི་ཐུབ་ཀྱིས་ཕག་གྲུ་བཀའ་བརྒྱུད་ཆོས་འབྱུང་ནང་ལ་བཀོད་བཞག་ཡོད་རེད། ད་དེ་ལ་མ་འཁོད་པ་ད་དུང་ཡོད་སྲིད་རེད་བ། དེ་འདྲ་ད་འགྲོ་མགོན་རིན་པོ་ཆེ་འདི་པའི་འཕྲིན་ལས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཤིན་ཏུ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས། ལྷག་པར་དུ་སྐབས་དེ་དུས་ཀྱི་ད་བོད་ཀྱི་བཤད་སྒྲུབ་ཀྱི་བསྟན་པ་སོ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 ་གི་ནང་ལ་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཞལ་ཆེ་ཆེ་ཤོས་ཅིག་ཆགས་སོང་རེད་འདུག་དེ་འདི་ང་ཚོ་སྔོན་མ་དེ་གཏམ་བཤད་དེ་འདྲ་བྱས་ནས་ད་གྲལ་གྱི་ཁོངས་ནས་ཡས་ཀྱི་གཏམ་ཟེར་དུས་དེ་འདྲ་འགོ་རེད། དེ་ནས་ཡས་ཀྱི་སྣོད་ཀྱི་འཇིག་རྟེན་བྱུང་ཚུལ། ནང་བཅུད་ཀྱི་སེམས་ཅན་བྱུང་ཚུལ། ལྷག་པར་དུ་ད་བོད་མི་རིགས་བྱུང་ཚུལ། དེའི་ནང་ལ་ཆོས་སྲིད་ཀྱི་ཅིག་བྱུང་ཚུལ་ཟེར་འདྲ་བཤད་དགོས་དུས་གཏམ་བཤད་བྱས་ཡ་ཅིག་ཡོད་རེད་བ། ཆེ་བ་བརྗོད་སྟངས་ཅིག་འོ་ད་དེ་འདྲ་གི་ཡིག་ཆ་འདྲ་བོ་བལྟས་པས་ན་པཎ་ཆེན་བྱམས་པ་གླིང་པ་བསོད་ནམས་རྣམ་རྒྱལ་གྱིས་མཛད་པའི་བཀའ་སྡོམ་ཉེ་བར་གསོས་པའི་གི་ལོ་རྒྱུས་པདྨ་དཀར་པོ་ཆེན་པོ་ཟེར་དུས་དེའི་ནང་ལོགས་ལ་དེ་ནས་བཤད་པའི་གི་བསྟན་པ་ལ་བཀའ་དྲིན་ཆེ་བ་དང་ཚང་མ་སྨོས་ནས། དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་གི་ཆེ་བ་བཤད་པའི་སྐབས་སུ། འོ་དེ་ནས་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་གཅིག་པུ་དེ་སྨོས་བཞག་འདུག་གཞན་སྐབས་དེ་དུས་སྒྲུབ་བརྒྱུད་པ་ཏོག་ཙམ་ཡོད་རེད་བ། རེད་དེ་གཙོ་བོ་དེ་སྨོས་བཞག་དེའི་ཐོག་ནས་འགྲོ་མགོན་རིན་པོ་ཆེ་འཕྲིན་ལས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ། ད་སྐབས་དེ་དུས་ཞི་ཞི་བ་དེ་འོ་ཙམ་ཡོད་རེད་མ་གཏོགས་གཞན་སྒྲུབ་བརྒྱུད་གཞན་དག་དེ་དུས་རྒྱ་ཆུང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 ་རྐྱང་རེད་བ། དེ་ཡིན་པ་འདྲ། དེ་ཁོང་གིས་ག་འདྲས་གསུངས་བཞག་རེད་ཟེར་ན། དེ་ནི་སྒྲུབ་བརྒྱུད་རིན་པོ་ཆེ་གི་འདི་ཉིད་ལ་དེ་ནི་རྡོ་རྗེ་འཆང་ཆེན་པོ་ནས་བརྒྱུད་དེ། དེ་འགྲོ་བའི་མགོན་པོ་དཔལ་ལྡན་ཕག་མོ་གྲུ་པའི་དཔལ་ཀུན་ཏུ་བཟང་པོ་ནག་གྲུ་ལས་ནི་པའི་ཕྱག་ཕབ། དེ་ནི་སྒྲུབ་པའི་རྒྱལ་མཚན་བདུད་ཀྱི་འཁྲུལ་འཁོར་གྱིས་མི་གཡོ་བར་བཙུགས་པ་རེད་ཟེར། བརྟན་པོ་ཞེ་པོ་ཅིག་སློབ་མ་དེ་ཚོ་བཅུད་ལ་སྤེལ། དེ་ནི་སྒྲུབ་ཐབས་རྒྱ་མཚོ་ལྟར་གཏིང་ཟབ། འོ་སྒྲུབ་བརྒྱུད་ཆུ་བོའི་རྒྱུན་ལྟར་རིང་ཟེར། ད་འགྲོ་མགོན་རིན་པོ་ཆེ་གི་སྒྲུབ་བརྒྱུད་མ་འཕྲིན་ལས་ཞེ་པོ་ཅིག་གནས་རེད་བ། དེ་ནི་གྲུབ་ཐོབ་གཟའ་སྐར་དང་གྲངས་མང་པའི་གྲུབ་ཐོབ་ཧང་སང་དགོས་ལས་བྱུང་བ་རེད་བ། སྒྲུབ་སྡེ་ནམ་མཁའ་ལྟར་མཐའ་ཡས་པའི་གི་གཞི་བཏིང་བ་རེད་ཟེར། ད་འགྲོ་མགོན་རིན་པོ་ཆེ་འཕྲིན་ལས་བརྟེན་ནས་དེ་ནི་གྲུབ་ཐོབ་མང་པོ་ཅིག་སྒྲུབ་སྡེ་ག་ས་ག་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་ཧི་མ་ལ་ཡའི་རི་སེང་རེད་འདུག་དབུས་གཙང་སྟོད་སྨད་བར་གསུམ་ཚང་མར་བྱུང་བསྡད་རོགས་གསུངས་ཏེ། དེང་སང་གི་བར་དུ་ཡང་དག་པའི་མགོན་མཆོག་དང་དཔུང་གཉེན་ཤོག་ཁ་དེ་བཀའ་དྲིན་ཆེན་པོ་རེད་ཟེར་ཁོང་གིས་དེ་འདྲས་གསུངས་ཕྱོགས་བསྡོམས་གནང་འདུག་བ། ཁོང་རྗེ་ཙོང་ཁ་པ་གི་དུས་མཉམ་རེད་བ། དེའི་སྐབས་སུ་ཡིན་ན་དེ་འདྲས་ཀྱི་གདེང་འཇོག་གནང་འདུག་བ། འོ་དེ་རེད། ད་དེ་ཚོ་གི་འཕྲིན་ལས་དེ་ཚོ་འགྲོ་མགོན་རིན་པོ་ཆེ་སློབ་མ་སྤྱི་དང་བྱེ་བྲག་ཏུ་ད་ཁྱུང་རྒྱལ་ཟེར་བ་ནང་འདྲའི་གསུང་བཤད་ཡར་རྒྱས་ཀྱི་འོ་ད་འཕྲིན་ལས་ལས་བྱུང་སོང་རེད། ད་དེའི་སྐབས་སུ་འཕྲིན་ལས་དེ་འདྲ་རྒྱས་ཡོང་དུས་གཅིག་གི་ནང་པ་གི་གནས་སྟངས་ག་འདྲ་རེད་ཟེར་བཤད་པ་ཡིན་ན། ད་སྐབས་དེ་དུས་བཀའ་གདམས་པ་དེ་དབུས་གཙང་རེད། ག་ས་ག་ལ་བའི་གང་ལ་གང་འཚམ་འདྲ་བོ་ཅིག་ཤུགས་ཆེན་པོ་ཆགས་བསྡད་པ་རེད། ད་ཞི་ཞི་བའི་སྒོམ་ཆེན་ག་ས་ག་ལ་ཡོད་བསྡད་པ་རེད། ད་དེ་དུས་བཀའ་གདམས་པ་དེ་ཉམས་ལེན་པ་ཅིག་ཁ་ཅིག་དང་ཡང་མཚན་ཉིད་པ་དེ་འདྲས་གསུངས་པ་སྦྱོར་བ་མཚན་ཉིད་ཀྱི་གྲྭ་ས་དྲུག་དེ། མཚན་ཉིད་པའི་སྐབས་ལ་དེའི་གྲྭ་ས་དྲུག་དེ་ད་སྐད་གྲགས་ཆེན་པོ་འདྲ་བོ་ཞིག་དཀྱིལ་གནས་ལ་བཞུགས་བསྡད་པ་འོ་དེ་རེད། ད་དེ་དུས་སྔ་འགྱུར་རྙིང་མ་དེ་སྐབས་དེ་དུས་ག་འདྲས་རེད་ཟེར་ན། བོད་ཧ་ཅང་གི་ད་ཉག་ཕྲ་བོ་འདྲ་སྐབས་རེད། དེ་ནས་གཙང་རོང་གི་གནུབས་ལ་གནུབས་སངས་རྒྱས་ཡེ་ཤེས་ཀྱི་བརྒྱུད་པ་དང་། དེ་ནས་ཡང་གཙང་ཁུལ་ལ་དེ་ནས་ཟུར་འོ་གི་ད་བརྒྱུད་པ་ད་དེ་ཚོ་སྔགས་པས་འཛིན་བསྡད་པ་དེ་འདྲའི་སྐབས་རེད། རྒྱ་ཆེན་པོ་ཞེ་དྲག་ཆགས་ཀྱི་མེད་རེད། དེ་དུས་དཔལ་ལྡན་ས་སྐྱ་པ་ཡིན་ན་ད་ལྟའི་ས་སྐྱ་རྫོང་ཁོངས་ཀྱི་འོ་དེ་ལ་སྟོད་གྲོང་པ་ ས་སྐྱ་ཟེར་དེའི་བརྒྱུད་དེ་ནང་ལ་འོ་དར་བསྡད་པ་ད་དེ་འདྲ་ཅིག་རེད། ད་དེ་སྐབས་དེ་དུས་དུས་འཁོར་པ་གང་ལ་གང་འཚམ་ཡོད་རེད་དེ། སྦྱོར་དྲུག་པ་ཟེར་དུས་དམིགས་བསལ་གྱི་འཕྲིན་ལས་དེ་འདྲ་ཡང་བར་མཐོང་འདྲ་བོ་དེ་ཆེན་པོ་དེ་མེད་བསྡད་པའི་སྐབས་རེད། ཅིག་རྒྱུན་ཡོད་ཙམ་ཡོད་ཙམ་འདྲ་བོ་ཅིག་ད་དེ་ཕྱིས་སུ་བྱུང་བསྡད་པ་ད་དེ་ཚོ་ཇོ་ནང་དང་དགེ་ལུགས་དེ་ཚོ་དུས་ཕྱིས་ཕྱིས་སུ་སྐབས་དེ་དུས་ག་བ་ག་བ་ཡོང་གི་ཡོད་མ་རེད་བ། འོ་ད་དེ་དུས་པའི་འབྲུག་ཁུངས་བཀའ་བརྒྱུད་པ་དེ་ད་ཁྱབ་ཆེ་ཤོས་ཆགས་ནས་བོད་ཀྱི་ས་ཆ་ག་ས་ག་ལ་ཁ་སང་ཟླ་ཟེར་གྱིས་གསུངས་པ་ནང་བཞིན་ད་གསུམ་ཆ་གཉིས་ཅིག་པའི་ཕག་གྲུ་གི་ད་འབྲེལ་བ་ཡི་ཆགས་བསྡད་ཀྱི་འདུག་ཕག་གྲུའི་འཕྲིན་ལས་ད་དེ་ཚོ་ཚང་མ་ག་འདྲས་ཅིག་རེད་ཟེར་དུས་ཡང་ཕག་གྲུ་གི་འཕྲིན་ལས་དེ་དྭགས་པོ་རིན་པོ་ཆེ་ནས་བཟུང་སྟེ་བཀའ་བརྒྱུད་དེ་པའི་རབ་བྱུང་ནས་དེ་གི་གཙོ་བོ་ཟེར་ཡ་ཅིག་ཆགས་སོང་རེད་བ། རྗེ་བཙུན་མི་ལས་ལུང་བསྟན་པ་ནང་བཞིན་འོ་ཕྱི་སོ་ཐར་གྱི་སྡོམ་པ་ལྡན་པ། ནང་བྱང་སེམས་ཀྱི་བསླབ་པ་ལྡན་པ། གསང་བ་གསང་སྔགས་ཀྱི་སྡོམ་པ་ལྡན་པ། ཁྱད་པར་དུ་ཕྱག་ཆེན་ཆོས་དྲུག་གི་ད་འོ་དེ་འདྲས་ཀྱི་བརྒྱུད་པ་འཛིན་བསྡད་མཁན། དེ་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་ཚངས་ཆེན་དུ་ཟེར་བས་དེ་གྲུབ་ཐོབ་ཚང་མ་གི་འབྱུང་ཁུངས་དེ་བཀའ་བརྒྱུད་དངོས་སུ་ཆགས་ནས་དེ་ལོ་རྒྱུས་དངོས་སུ་རེད་འདུག་དེ་ཅིག་རྫུན་འདྲ་བོ་དང་ཨར་འདྲ་བོ་དང་ད་དེ་འདྲའི་སྒྲོ་བཏགས་འདྲ་བོ་དང་ཅིག་ཧམ་བཤད་བྱས་བཞག་པ་དང་དེ་འདྲ་རྒྱུན་ནས་ཆགས་མེད་རེད། ད་ལོ་རྒྱུས་ཡིག་ཆ་ག་འདྲས་ཅིག་བསྡུར་བ་ཡིན་ན་ཚང་མའི་ནང་ལ་གཅིག་མཚུངས་ཀྱི་མ་དེ་འདྲའི་སྡོམ་འདྲ་བོ་དེ་འཁོད་བསྡད་ཀྱི་འདུག་འོ་དེ་རེད། ད་བཀའ་བརྒྱུད་འདི་ལ་རྣམ་ཐར་འདྲ་བོ་བལྟས་ཡིན་ན་ཨ་ནི་རྗེ་མར་པ་ལོ་ཙཱ། དེ་ནས་བླ་མ་རྔོག་པ་རེད། དེ་ནས་རྗེ་བཙུན་མི་ལ་རེད། ད་ཁོང་རྣམ་པ་ཚང་མ་དགེ་བསྙེན་རྡོ་རྗེ་འཛིན་པ་རྐྱང་རྐྱང་རེད་བ། དེ་ནས་རས་ཆུང་པ་ཡབ་སྲས་རེད། སྙན་བརྒྱུད་འཛིན་པ་མང་པོ་ཞིག་དགེ་བསྙེན་རྡོ་རྗེ་འཛིན་པ། ད་དེང་སང་འདྲ་བོ་བྱས་ན་སྔགས་པ། སྔགས་པའི་ནང་ལ་སྔགས་པ་སྔགས་དཀར་ཟེར་དེ་རེད་འདུག་བ། ཁོང་རྣམ་པ་དཔེ་སྒྲུབ་པ་ཉམས་ལེན་རྐྱང་རྐྱང་ཟེར་མ་གཏོགས་དྲག་པོ་མངོན་སྤྱོད་ཀྱི་ལས་ཀ་རྐང་གཅིག་མ་ཟེར་བ། མཐུ་གཏད་སེལ་གསུམ། ད་མཐུ་གཏད་སེལ་གསུམ་མནན་སྲེག་འཕང་གསུམ་བྱེད་མཁན་དེ་སྔགས་པ་ནག་པོ་ཟེར་གི་འདུག་བ། སྔགས་ནག་ཁོང་རྣམ་པ་སྔགས་པ་དཀར་པོ་རྐྱང་རེད། ད་དྭགས་པོ་རིན་པོ་ཆེ་མན་ཆད་ལ་དེ་ནས་རྟེན་དགེ་སློང་ཡིན་དུས་དགེ་སློང་རྡོ་རྗེ་འཛིན་པ་རྐྱང་རྐྱང་། འོ་ད་དེ་འདྲས་རེད་འདུག་ད་དེ་གི་ཅིག་རིགས་གཉིས་འདྲ་བོ་ཅིག་ཡོད་པ་འོ་དེ་དེ་ཤེས་དགོས་རེད། ད་དེ་ནས་ཕྱིས་སུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བཀའ་བརྒྱུད་ཆེ་ཆུང་ཟེར་ཡ་འདྲ་བོ། འོ་དེ་ནང་ལོགས་དེ་ཀ་ཕག་གྲུ་སློབ་མ་དེ་ཚོ་ཆུང་བ་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་རྣམ་གཞག་ཅིག་ང་ཚོ་དེང་སང་གོ་བདེ་རེད་བ། བཀའ་བརྒྱུད་ཆེ་ཆེ་ཆུང་ཆེ་རེད་ཟེར་ཡ་འདྲ་བོ། ད་དེ་ཚོ་ཅིག་ང་ཚོ་ལོ་རྒྱུས་དང་སྦྲགས་ནས་ག་དུས་ག་དུས་ག་དུས་བྱུང་བཞག་འདྲ་བོ་ཅིག་ཤེས་དགོས་ཡ། དེ་ནས་སྤྱིར་གྱི་ཆེ་ཆུང་གི་བྱུང་སྟངས་དང་བྱེ་བྲག་ཏུ་བཀའ་བརྒྱུད་སྤྱི་ལ་ཕར་ཁྱབ་པ་དེ་ག་དུས་འདྲ་བོ་ཅིག་བྱུང་བཞག་སོགས་དེ་ཡང་ཅིག་ཤེས་དགོས་ཡ་འདྲ་བོ་ཅིག་རེད་འདུག་འོ་དེ་མ་ཤེས་ཀྱི་ང་ཚོ་དེ་ཚོད་ཚོད་ཚོད་འདྲ་བཤད་བསྡད་ན་དེ་མ་བྱུང་བ་རེད་བ། ད་ང་ཚོ་དེང་སང་ལོ་རྒྱུས་འདི་ཡ་ཅིག་བལྟ་ཡོང་དུས། ལོ་རྒྱུས་ཡིག་ཆ་ནང་ལ་ཡ་ཅིག་བལྟ་ཡོང་དུས་ད་དེ་ཡོང་འདུག་ཉ་ཧོང་ཀུན་དགའ་དཔལ་གྱི་བརྩམས་ཆོས་ལས་གཞི་ལམ་འབྲས་གསུམ་རྣམ་གཞག་ནང་ལ་ཁམས་པ་རྡོ་རྗེ་དྲིལ་བུ་ཆེ་གེ་ཆུང་གེ་ཟེར་ཡོང་འདུག་ད་དེ་ཁུངས་ག་ནང་འདྲ་ཐུག་གི་ཡོད་ན། ཉ་ཧོང་ཀུན་དགའ་དཔལ་དེ་རྗེ་ཙོང་ཁ་པའི་གི་བླ་མའི་གྲས་རེད་བ། ད་དེའི་གི་ཤུགས་རྐྱེན་ཟེར་ག་འདྲ་བཞག་པ་ཡིན་ན། དེ་ནི་ད་ལྟ་ཆོས་འབྱུང་མིང་ཚིག་འོད་སྟོང་གི་ནང་ལོགས་ལ། འགྲོ་མགོན་ཕག་གྲུའི་སློབ་མ་ཆེ་བཞི་ཆུང་བཞི་ཟེར་ཅིག་གསུངས་འདུག་དེ་འདྲས་གསུངས་ཡོད། ད་ཆེ་བཞི་ཆུང་བཞི་དེ་ལ་བརྟེན་ནས་དེ་ནི་ད་ལྟ་དེ་གི་སློབ་མ་སྟག་ཚང་པའི་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་དེ་ནས་འགྲོ་མགོན་རིན་པོ་ཆེ་སློབ་མ་ལ་ཆུ་བརྒྱད་ཟེར་ཅིག་འོ་དེ་ཡོང་གི་འདུག་ཆུ་བརྒྱད་ཟེར། ད་དེ་ཆུང་བརྒྱད་ཕལ་ཆེར་མིན་པའི་བཟོ་འདྲ་རེད་འདུག་གསོལ་ཆུ་འདྲེན་མཁན། འོ་ད་དེ་འདྲས་ཀྱི་རྣམ་གཞག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཡང་ད། རྒྱལ་ཚབ་གྲགས་པ་དོན་གྲུབ་ཟེར་དུས་ཕྱིས་རེད་བ། ཁོང་གིས་མར་པའི་རྣམ་ཐར་ཅིག་མཛད་ཡོད་རེད། དེའི་ནང་ལོགས་ལ་སྒམ་པོ་པ་ཆེན་པོ་ལ་དེ་ནས་རྗེ་དེ་ལ་སློབ་མ་ཆེ་བཞི་ཆུང་བརྒྱད་སོགས་དཔེ་ཐེག་པ་ཆེན་པོ་ས་དང་ལམ་དུ་གནས་པ་དེ་འདྲའི་དོན་ལ་བུ་ཚ་མང་པོ་བྱུང་བ་རེད་ཟེར་འདུག་སྟེ། རྗེ་སྒམ་པོ་པ་ལ་དེ་སྐབས་དེ་དུས་ཆེ་བཞི་ཆུང་བརྒྱད་ཟེར་ཅིག་རྣམ་གཞག་མཛད་འདུག་ད་དེ་ཁུངས་འདྲ་བོ་དེ་ད་ག་བ་འདྲ་ཅིག་ཐུག་ཡིན་ནམ། འོ་དེ་རེད། ད་དེ་ནས་དེའི་རྗེས་སུ་ད་བན་སྒར་བ་འཇམ་དཔལ་བཟང་པོས་མཛད་བཞག་པའི་རྡོ་རྗེ་ཆང་འཐུང་ཆེན་དང་ཆང་འཐུང་གཉིས་འདུག་དེ་ནང་ལོགས་ཆེ་བཞི་ཆུང་བཞི་བརྒྱུད་པ་འཛིན་རྣམས་དང་གསུངས་བཞག་རེད། ད་དེ་ཀམ་ཚང་རང་ལ་གསུངས་བཞག་པ་རེད་ཟེར་ཡོང་གི་འདུག་དེ་དུས་གསུམ་མཁྱེན་པའི་སློབ་མ་དེ་འདྲ་ཅིག་ཆགས་འདུག་ད་ཕག་གྲུ་བཀའ་བརྒྱུད་རང་གི་ཆོས་སྐད་ཟེར་བ་རེད་བ། ཕག་གྲུ་དང་འབྲེལ་བའི་གི་ཆོས་སྐད་ལ་ད་ཟུང་བཞི་ཡ་བརྒྱད་ཟེར་ཡ་ཅིག་ལབ་ཡོད་ས་རེད། ད་ཕྱིས་སུ་གོང་དུ་ཞུས་པའི་སློབ་མ་དེ་ཚོ་གིས་སྡོམ་འདྲ་བོ་བརྒྱབ་ནས་ཟུང་བཞི་ཡ་བརྒྱད་ཟེར་ཡ་ཅིག་ལབ་ཡོད་ས་རེད། ད་དེ་ལབ་པ་འདི་ཁ་ཤས་ཀྱིས་ནོར་ནས་ཡ་བཞི་ཟུང་བརྒྱད་འདྲ་བོ་དེ་འདྲས་ལབ་འདུག་ས་རེད། ད་དེ་ནོར་རེད་བ། ཡ་བཞི་ཟེར་ན་དེ་བཞི་རང་རེད་བ། ཡ་བཞི་ཆ་གཉིས། ཟུང་བརྒྱད་ཟེར་ན་ནི་གཉིས་གཅིག་གིས་བརྒྱད་བརྒྱད་བརྒྱད་གཉིས་16་རེད་འགྲོ་རེད་བ། ད་དེ་འདྲས་ཅིག་ལབ་འདུག་ས་རེད། དེ་ལབ་བསྡད་ཡོད་པ་རེད་ཟེར་དུས་དེ་ཡང་དེ་སྒྲུང་འདྲ་བོ་མ་རེད། དངོས་ཡོད་གནས་ཚུལ་དེ་འདྲས་ལབ་ནས་ད་དེ་དེ་དག་ཤོས་འདྲ་བོ་གནང་འདུག་བ། འོ་དེ་རེད། ད་ལྟ་མདོ་སྨད་ཁམས་པ་སྒར་ཟེར་བ། འོ་ད་དེ་ཕྱག་དམ་གྱི་ཁམས་རྒན་གྱི་བརྒྱུད་རིམ་འདྲ་བོ་དེ་ཀརྨ་བསྟན་འཕེལ་རེད། བསྟན་འཕེལ་སྐུ་ཕྲེང་གསུམ་པ་ཁམས་པ་ཀུན་དགའ་བསྟན་འཛིན་གྱིས་མཛད་པའི་ཕྱག་ཆེན་དངོས་གྲུབ་ཁྲིད་ཡིག་ནང་ལོགས་ལ། ད་དེང་སང་ང་ཚོ་འདི་ནང་ལ་གསུང་རྒྱུན་རེད། ངག་འཕྲོ་རེད། ཡིག་ཆ་ཐམས་ཅད་ནང་ལ་བཀའ་བརྒྱུད་ཡ་བཞི་ཟུང་བརྒྱད་ཅིག་དེ་འདྲ་ཅིག་གསུངས་རེད་ཟེར་འདྲ་ཟེར་སྲོལ་ཅིག་འདུག་ད་དེ་མ་དག་ནོར་འཁྲུལ་རྒྱུགས་སོང་རེད། དེ་ལ་བརྩིས་ན་ཡ་བཞི་ཟེར་བའི་གོ་དོན་ནི་ཁ་ཡ་དེ་འདྲ་ཅིག་བཞི་རེད། དེ་གྲངས་ཀྱི་བཞི་རང་ཡིན་དུས་དེ་ནས་ཕག་གྲུ་བཀའ་བརྒྱུད་ཀྱི་རྣམ་གྲངས་ལ་བཞི་ལ་མི་བརྩི་བརྒྱད་ཡོད་དུས་ད་ཆད་པའི་སྐྱོན་ཆགས་རེད། ཡང་ཟུང་བརྒྱད་ཟེར་དུས་དེ་ངེས་ཚིག་གཉིས་རེ་གཉིས་རེ་གོ་དོན་ཡིན་དུས་དེ་ནས་ཡང་དེ་བརྒྱད་ལ་16་ཡོང་དུས་ཕག་གྲུ་བཀའ་བརྒྱུད་རྣམ་གྲངས་16་ཡོད་མ་རེད་བ། ད་དེ་ལྷག་སོང་བའི་གི་སྐྱོན་རེད་འདུག་ད་དེ་རེད། ད་དཔེར་ན་དེ་ཡ་བཞི་ཟུང་བརྒྱད་ཟེར་བ་དེ་རེད་དེ། ད་ཡ་བརྒྱད་ཟུང་བཞི་ཟེར་གི་ད་དེ་འདྲ་ཅིག་སླེབས་དགོས་ཀྱི་རེད། དེ་རྒྱུ་མཚན་གཉིས་ཀྱི་ག་རེ་ཟེར་ན། ད་ཟུང་བཞི་ཚོའི་ཚུལ་གྱིས་བསྡོམས་ཡོང་ན་དེ་བརྒྱད་རེད་བ་ཟེར། རེད་བ། ཡ་བརྒྱད་རེད་བ། དེ་གཉིས་ཀ་གྲངས་བརྒྱད་དུ་མཉམ་ཡོང་དུས། ཨོ་ད་དེ་འདི་ཕག་གྲུ་བཀའ་བརྒྱུད་རྣམ་གྲངས་དེ་རེད། དེ་འདི་ཟུང་བཞི་དེ་ག་རེ་ཟེར་ན། འབྲི་སྟག་གཉིས། དམར་ཁྲོ་གཉིས་ཟེར། མར་པ་དང་ཁྲོ་ཕུ་གཉིས། འདན་ཁྲོ་གཉིས། ཨོ་ད་དེ་ལབ་དོ། འདན་ས་བ་དང་དེ་ནས་ རེད། ད་ཁྲབ་དེ་ག་རེ་གོ་དགོས་རེད། འོ་དེ་རེད་འདུག་བ། གྲུབ་ཐོབ་གླིང་རས་པ་གི་དེར་མ་གོ་ཟེར་བ། འོ་གཡའ་ཤུག་གཉིས་སོགས་དེ་གདན་ཁྲབ་གཉིས་ཟེར་དེ་ཕལ་ཆེར་གོ་བ་དེ་འདྲ་ཞིག་མི་འདྲ། གཡའ་བཟང་ཤུག་གསུམ་གཉིས་གཉིས་གཉིས་ཀྱི་མཚན་སྡོམ་གཞན་ལ་དེ་ནས་ཡ་བརྒྱད་ཟེར་བ་དེ་ལྟར་ཟུང་གཉིས་རེ་རེ་བར་ཕྱེ་དགོས་རེད། དེ་འབྲི་གུང་བཀའ་བརྒྱུད་ལ་སོགས་སོ་སོར་ཕྱེ་བའི་བརྒྱད། འོ་དེ་དག་མཚན་གྱི་རྣམ་གྲངས་གཉིས་བསྡོམས་པ་དང་རེ་རེ་བའི་ཁྱད་པར་དེ་གཞན་དུ་འདྲ་མིན་དེ་ནས་ཟུང་བརྒྱད་ཡ་བཞི་ཟུང་གཉིས་གྲངས་འདྲེན་པའི་སྲོལ་དེ་འདྲའི་བརྒྱུད་པ་མ་ཞོག་པ་རེད་གསུངས། ཁོང་གིས་མ་མཐའ་དཔྱོད་གནང་འདུག་ད་དེ་ཕག་གྲུ་བཀའ་བརྒྱུད་རང་གི་ཆོས་སྐད་ལ་ཟུང་བཞི་ཡ་བརྒྱད་དེ་ཡིན་པ་རེད། ད་དེ་བཀའ་བརྒྱུད་སྤྱི་ཁྱབ་ཀྱི་ཆོས་སྐད་མིན་པ་རེད། ང་ཚོ་དེ་དབྱེ་མཚམས་རེད་འདུག་བ། སྤྱི་ཁྱབ་ཀྱི་ཆོས་སྐད་སོ་སོ་གི་ཆོས་སྐད་ཟེར་དེ་ཡིན་གཅིག་མིན་གཉིས་དབྱེ་མཚམས་འདྲ་བོ་ཤེས་དགོས་ཀྱི་འདུག་འོ་དེ་རེད། ད་དེ་ནང་བཞིན་གྱི་མཐའ་དཔྱོད་འདྲ་བོ་བཏང་བ་རེད། དེ་དང་མ་དེ་གཅིག་ཙམ་རེ་རེད། ཁོང་གི་མཇུག་ཏུ་བ་ད་ཁོང་གི་སློབ་མའི་ཁོངས་གཏོགས་རེད། སི་ཏུ་པཎ་ཆེན་དེ་ཀུན་དགའ་བསྟན་འཛིན་གྱི། འོ་སི་ཏུ་པཎ་ཆེན་ཆོས་ཀྱི་ཉིན་བྱེད་ཟེར་བ་ན་རེད། ཆོས་ཀྱི་འབྱུང་གནས་ཟེར་ང་ཚོ་ཚང་མས་ཧ་གོ་རེད་བ། ད་ཁོང་གི་གསུང་འབུམ་ཉེ་བའི་ནང་ལོགས་ལ་དྲི་བ་དྲིས་ལན་མང་པོ་ཞིག་ཡོད་རེད། དེ་སྐབས་ལ་དེ་ནས་རྒྱལ་མཚན་སྤྲུལ་སྐུའི་དྲིས་ལན་ལུང་བཞིན་འདོམས་པའི་སྙན་ཚིག་ཟེར་ཞིག་དེའི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན། དྲི་བ་31་པ་དང་བཀའ་བརྒྱུད་ཟུང་བཞི་ཡ་བརྒྱད་དུ་ངོས་འཛིན་དང་འདྲེན་ལུགས་ཇི་ལྟར་རེད་ཟེར་ཏེ་ཡར་དྲིས་ཡོད་རེད། དེ་གཅིག་ཡར་དྲིས་ཡོང་དུས་དེ་ཁོང་གིས་དེ་བཀའ་བརྒྱུད་ཟུང་བཞི་ཡ་བརྒྱད་ཀྱི་དབྱེ་བ་དེ་བཀའ་བརྒྱུད་སྤྱི་ལ་མ་གྲགས་པ་རེད། སྤྱི་ཁྱབ་ཀྱི་ཐ་སྙད་མ་རེད། ཕག་གྲུ་བཀའ་བརྒྱུད་ཀྱི་ཞལ་ངག་ཡིན་མདོག་པས། ཕག་གྲུ་བཀའ་བརྒྱུད་ཀྱི་ཞལ་རྒྱུན་དང་ངག་ནས་མ་བྱུང་བསྡད་པ་ཡིག་ཐོག་ལ་ད་ཞེ་དྲག་ཞེ་དྲག་འཁོད་ཡོད་མ་རེད་པ། ངག་རྒྱུན་ཟེར་བ་རེད་བ། འོ་དེ་འདྲ་ཡོད་བསྡད་པ་ཅིག་རེད། ད་དེ་འདྲ་ཡིན་དུས་དེ་འབྲི་སྟག་གཉིས། གཡའ་ཤུག་གཉིས། དམར་དབྱིངས་གཉིས། ཁྲོ་གླིང་གཉིས། འོ་དེ་ལམ་དུ་ཟུང་སྡེབ་བཞི་དང་སོ་སོར་ཕྱེ་དང་བརྒྱད་དོ་གསུངས་ཏེ། སྐབས་དེ་དུས་ཀྱི་དེར་ཡོངས་གྲགས་སུ་དེ་ནི་ཕྱིས་ཀྱི་བྱུང་རྐྱེན་དེ་བཀའ་བརྒྱུད་སྤྱི་ཁྱབ་ལ་སྦྱར་དགོས་སྲོལ་དེ་ཆགས་མེད་པ་འདྲ་བསམ་བསམ་ཅིག་ད་དེ་ཚོར་རྒྱུ་འདུག་བ། འོ་དེ་ང་ཚོས་ད་སྐབས་སོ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 ་གི་ཡིག་ཆ་ལ་གཞིར་བཞག་ནས་འོ་དེ་གོ་བ་ལེན་དགོས་རེད་བ། ད་འོ་ན་དེ་བཀའ་བརྒྱུད་ཆེ་ཆུང་ཟེར་ཡ་འདྲ་བོ་དེ་སྐད་ཆ་དེ་ཡོངས་ཁྱབ་འདྲ་བོ་དེ་ཕར་སྦྱར་དུས། ག་འདྲ་ཅིག་ཡིན་ན་ཟེར་ང་ཚོ་དེ་དཔྱད་པ་བཏང་དགོས་རེད་བ། འོ་དེ་དཔྱད་པ་བཏང་ཡོང་དུས་དེ་ནས་དེ་རེད་འདུག་ད་ང་ཚོ་ད་ལྟ་ལོ་རྒྱུས་དེ་འདྲ་དཔེ་ཆ་མང་པོ་ཅིག་བལྟ་ཡོང་དུས་དེ་ཞེ་དྲག་ཞེ་དྲག་ལྟ་ཐུབ་ཡོད་མ་རེད། ང་ཚོ་འགྲོ་ནི་ལྟ་རྒྱ་མཐོང་རྒྱ་ཆུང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 ་རེད། ད་བློ་གྲོས་ཁབ་ཀྱི་མིག་ལྟར་དོག་ཟེར་ཡ་དེ་རེད། ཞེ་དྲག་ཤེས་ཀྱི་མ་རེད། དེ་ཡིན་ན་ད་སོ་སོ་གིས་གང་ཐུབ་ཐུབ་བལྟས་པའི་ནང་ལོགས་ལ་དེ་ནས་སྤྱན་སྔ་ཞྭ་དམར་ཞབས་པ་ཆོས་ཀྱི་གྲགས་པ་དེ་ཡོད་རེད་བ། ད་དུང་འབྲི་གུང་ཡིན་ན་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་བླ་མ་རེད། རྒྱལ་དབང་ཀུན་དགའ་རིན་ཆེན་གྱི་ཡང་ཆོས་གསན་མྱོང་ཡོད་དུས་མཉམ་དེ་རེད། འོ་ད་ཁོང་གིས་མཛད་བཞག་པའི་རྗེ་སྒམ་པོ་པའི་རྣམ་པར་ཐར་པ་ལེགས་བཤད་གསུང་རབ་ཀྱི་དོན་གྲུབ་ཟེར་དེ་མཆོད་བརྗོད་ཀྱི་སྐབས་ལ་ད་ག་འདྲས་གསུངས་རེད་ཟེར་ན། དེ་ཡི་བརྒྱུད་པ་འཛིན་མཛད་མཐའ་ཡས་དང་དང་ཆོས་རྗེ་དུས་གསུམ་མཁྱེན་པ་རེད། གསུང་རབ་ཀུན་ལ་འགྲེལ་བཤད་པ། བཤད་པ་མ་ནོར་སྟོན་པའི་མཁས་གྲུབ་ཕག་གྲུའི་མཚན་ཟེར། ད་ཕག་གྲུ་ལ་ཆེ་བརྗོད་དང་། དེ་ནས་ཕྱག་རྒྱ་ཆེན་པོ་ཟབ་ལམ་ལམ་གཉིས་ཆེ་བཞི་ཆུང་བརྒྱད་ལ་སོགས་བརྒྱུད་པ་རྣམས། མཉམ་མེད་འབྲུབ་ཁུང་མགོན་པོ་མཆོག་གྱུར་བཀའ་བརྒྱུད་རྣམས་ཀྱི་ཞབས་པད་མཆོད་ཟེར། དེ་དུས་བཀའ་བརྒྱུད་པ་འབྲུབ་ཁུང་བཀའ་བརྒྱུད་པ་ཟེར་དེ་ཐ་སྙད་ཡང་དེ་དུས་ཡོང་ཚར་འདུག་བ། འོ་ད་དེ་འདི་ཁོང་གིས་དེ་གསུངས་ཏེ་སྦྱར་བཞག་པ་བཟོ་འདྲ་ཅིག་མངོན་འདུག་བ། དེ་ཐོག་མ་འདྲ་བོ་དེ་དེ་ནས་ཡོང་སོང་མེད་འགྲོ་བསམ་བསམ་ཅིག་འདུག་འོ་དེ་འདྲ་ཞིག་འདུག་ད་དེའི་རྗེས་སུ་རེད། དེ་སྐབས་དུ་ཀརྨ་སྐུ་ཕྲེང་བདུན་པའི་སྐབས་རེད་བ། ད་ཀརྨ་སྐུ་ཕྲེང་དགུ་པ་ཆེན་པོ་དབང་ཕྱུག་རྡོ་རྗེས་མཛད་པའི་ཕྱག་བཞེས་མ་རིག་མུན་སེལ་གྱི་ནང་ལོགས་ལ་བལྟས་པ་ཡིན་ན། ད་དེ་ཆེ་ཆུང་སྐད་ཆ་དེ་རྩ་བ་ནས་གསུངས་མི་འདུག་ད་ཁོང་གིས་དེ་ཕྱག་རྒྱ་ཆེན་པོའི་ལྷན་ཅིག་སྐྱེས་པ་དེ་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་མི་ལ་སྒམ་པོ་ནས་བརྒྱུད་ཡོང་བ་རེད། སྒམ་པོ་པ་ནས་སྒོམ་ཚུལ་ལས་སོགས་བརྒྱུད་པའི་ཞང་བཀའ་བརྒྱུད་ཀྱི་ཕྱག་ཆེན་རེད། ཨ་ནི་འབའ་རོམ་ཕྱག་ཆེན་ཕག་གྲུ་ལས་བརྒྱུད་པ། འབྲི་གུང་བཀའ་བརྒྱུད་ཀྱི་ཕྱག་ཆེན། སྟག་ལུང་བཀའ་བརྒྱུད་ཀྱི་ཕྱག་ཆེན། སྤྱན་སྔ་བཀའ་བརྒྱུད། སྤྱན་སྔ་བཀའ་བརྒྱུད་ཟེར་ན་ད་ཕག་གྲུ་རེད་བ། སྨར་རས་བཀའ་བརྒྱུད། ཤུག་གསེབ་བཀའ་བརྒྱུད། ཁྲོ་ཕུ་བཀའ་བརྒྱུད། གཡའ་བཟང་བཀའ་བརྒྱུད། གླིང་རས་རྒྱ་རས་སོགས་ལས་བརྒྱུད་པའི་འབྲུག་པ་བཀའ་བརྒྱུད། ཁྱད་པར་སྒམ་པོ་པ་ནས་དུས་མཁྱེན་ནས་བཟུང་བདག་གི་བླ་མ་ཐམས་ཅད་མཁྱེན་པ་དཀོན་མཆོག་ཡན་ལག་བར་དུ། འོ་དེ་བརྒྱུད་བསྡད་པ་དེ། ད་བྱིན་རླབས་ཀྱི་དྲོད་མ་ཡལ། མཁའ་འགྲོའི་ཁ་རླངས་མ་ཡལ་བའི་དམ་པ་ཁྱད་པར་དེ་ཀརྨ་སྒམ་ཚང་གི་ཕྱག་ཆེན་རེད་ཟེར་གསུངས་འདུག་དེ་ཕྱག་ཆེན་ལྷན་ཅིག་སྐྱེས་བུ་གི་བརྒྱུད་པ་དང་བདག་པོར་བསྟན་ཤར་མ་གཏོགས་ཆེ་ཆུང་གི་ཡང་དམིགས་བསལ་གསུངས་མི་འདུག་དེ་སྔོན་ནས་སྤྱན་སྔ་ཆོས་གྲགས་ཀྱིས་རོབ་ཏུ་གསུངས་པ་རེད། དེ་ཁོང་གིས་མ་ཁྱབ་སྤེལ་འདྲ་བོ་བཏང་མི་འདུག་ད་དེ་ནས་ཅིག་ཆེ་ཆུང་འདྲ་བོ་དེ་ཚོའི་བཀའ་ཆོས་སྤྱི་ལ་ཡང་གོ་བ་འདྲ་བོ་ལེན་བསྡད་མཁན་ཅིག་ཡོད་རེད་བ། ཐོག་མ་འདྲ་ཟེར་དགོས་མ་རེད། གཅིག་དེ་དེ་རེད་འདུག་བ། ད་ལྟ་རཀ་ར་སྤྲུལ་སྐུ་ཟེར་ཞིག་དཔའ་ཤོད་རཀ་ར་སྤྲུལ་སྐུ་ཟེར་ཞིག་ཡོད་རེད། དེ་བརྩམས་པའི་ཆོས་འབྱུང་རྒྱལ་རབས་ཤེལ་དཀར་མེ་ལོང་ནང་། ད་དེ་ཁོང་གི་འགྲེལ་བཤད་དེ་དམིགས་བསལ་རྒྱབ་པ་རེད། ཆེ་བཞི་ཆུང་བརྒྱད་བརྒྱུད་པ་འཛིན་རྣམས་དང་ཟེར་ལྟར་ཟེར། དེ་འགྲེལ་བཤད་རྒྱབ་འདི་ཁོང་གིས་ཆེ་བ་བཞི་ནི་འབྲི་སྟག་མཚུར་གསུམ་འབྲུག་པ་དང་བཅས་ཞེས་དེང་སང་ཡོངས་གྲགས་རེད། དེ་དུས་སྐབས་དེ་ལ་བཀའ་བརྒྱུད་ཆེ་བཞི་ཟེར་ཡ་ཡོད་རེད། དེ་འབྲི་གུང་སྟག་ལུང་མཚུར་ཕུ་འབྲུག་པ་བཞི་པོ་དེ་ལ་ནི་ཡོངས་གྲགས་རེད་ཟེར། ཆེ་བཞི་དེ་ཟེར་གི་ཡོད་རེད་གསུངས་འདུག་ཆུང་བརྒྱད་ནི་ཚལ་པ་འོག་ནས་བྱུང་བའི་དེ་ནི་གདན་རབས་བཀའ་བརྒྱུད་ཟེར་ན་རེད། སྤྱན་སྔ་བཀའ་བརྒྱུད་ཕག་གྲུ་གི་མ་གདན་ས། དེ་ནས་འབའ་རོམ་ཁྲོ་ཕུ་ཡེར་པ་གཡའ་བཟང་སོགས་ཡོད་ལ་ཟེར་དེ་འདྲ་འགྲེལ་འདུག་སྐབས་དེ་དུས་ཆེ་ལས་ཆེ་ཆུང་གི་སྒོ་ནས་དེ་འདྲ་ཅིག་འགྲེལ་བ་རྒྱག་དགོས་ཟེར། འོ་དེ་རེད་འདུག་དེ་ཡིན་དུས་དེའི་རྗེས་སུ་བྱུང་བའི་གི་དེ་ནས་སུམ་པ་གི་མཁན་ཆེན་གྱིས་མཛད་པའི་ཆོས་འབྱུང་རེད། དེ་ནས་ད་ལྟ་ཞབས་དཀར་བ་མཚོ་གྲུབ་རང་གྲོལ་གྱི་རང་རྣམ་རེད། དེ་ཚོ་ནང་མཇལ་ཡོང་དུས་དེ་ནས་བཀའ་བརྒྱུད་ཆེ་བཞི་ཟེར། འོ་དེ་གསུངས་ཡོང་དུས་འབྲི་སྟག་མཚུར་གསུམ་འབྲུག་པ་འོ་དེ་བཞག་པ་རེད། དེ་ལུང་རྟོགས་བླ་མ་རིན་པོ་ཆེ་གི་གསན་ཡིག་དང་ཁོང་གིས་མཛད་བཞག་པའི་གི་ཡིག་ཆ་དང་བོད་ཀྱི་ཆོས་འབྱུང་སོགས་རོ་དེ་འདྲའི་ནང་ལོགས་ལ་འོ་བཀའ་བརྒྱུད་ཆེ་བཞི་ཟེར་ཡོང་དུས་འབྲི་གུང་སྟག་ལུང་སྒམ་ཚང་འབྲུག་པ་བཞི་དེ་རྐྱང་ལབ་འདུག་ད་དེ་དེ་ག་འདྲས་ཅིག་མཚོན་པ་རེད་ཟེར་ང་ཚོ་ཡང་བསམ་བློ་བཏང་དགོས་རེད་བ། དེ་འདི་ད་སྐབས་དེ་དུས་ད་ཁོང་རྣམ་པ་ཞལ་བཞུགས་བསྡད་པའི་སྐབས་དེ་དུས་ད་བཀའ་བརྒྱུད་དེ་བཞི་དེ་མ་གཏོགས་བཀའ་བརྒྱུད་གཞན་དག་དེ་ཉག་ཕྲ་བོ་ཞེ་པོ་ཆགས་སོང་བའི་གི་དེ་རེད་འདུག་བ། འོ་དེ་རེད། དེ་ཡིན་དུས་ད་ལྟ་སྟག་ཤམ་གཏེར་སྟོན་གྱི་ཁོ་རང་གི་ལུང་བསྟན་ནང་ལ་ཡོད་རེད། དྭགས་པོ་རི་ལ་དེ་དུང་སྒོམ་ཆོས་གཅིག་འབྱུང་། འབྲི་སྟག་ཀ་འབྲུག་ཏི་སེ་ཆོས་བཞི་འདོད། འོ་ད་དྭགས་པོ་བཀའ་བརྒྱུད་ལ་བྱུང་བསྡད་པ་ད་དེ་དུས་འབྲི་གུང་སྟག་ལུང་སྒམ་ཚང་འབྲུག་པ་བཞི་དེ་དཔེ་ད་རྒྱུན་ཆེན་པོ་འདྲ་བོ་གནས་བསྡད་མཁན་སྐབས་དེ་དུས་གཞན་དག་མ་མཇུག་སྒྲིལ་བའི་རྟགས་རེད་འདུག་བ། དེ་གི་རྒྱབ་ལྗོངས་ཟེར་དགོས་རེད་བ། དེ་གནས་ལུགས་དེ་ཤེས་དགོས། ད་དེ་ནས་ཕྱིས་སུ་སྤྱི་ཁྱབ་འདྲ་བོ་དེ་མང་ཅིག་ཤོག་ཤ་འདྲ་བོ་ཅིག་ཡོངས་གྲགས་འདྲ་བོ་ཆགས་ཡོང་ས་དེ། འོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་ཀྱི་ནང་ལོགས་ལ། དེ་ནས་རྒྱལ་བས་ལུང་བསྟན་དགེ་སློང་འཚོ་བྱེད་ཟེར། འབའ་རོམ་ཕག་གྲུ་ཀམ་ཚང་ཚེ་བ་དང་། ཆེ་བཞི་རྩ་བའི་བརྒྱུད་འཛིན་བཅས་ཏེ། ང་ཚེ་ཆེ་བ་ཞེས་བྱ་རྩ་བའི་བརྒྱུད་འཛིན་ཐར་ལམ་སྒམ་པོ་ཆེ། ཕག་གྲུའི་སློབ་མ་འབྲི་སྟག་གྲོ་ལོད་གཉིས། རྨ་རིའི་གཡང་ཕྱུག་ཟུང་བཞི་ཡ་གྱལ་དུ། འོ་དེ་གསུངས་ནས་སྤྱི་ཁྱབ་ཀྱི་ཐོག་སྦྱར། ད་དེ་ཚོ་བརྗོད་པ་བདེ་བའི་ཆེད་དུ་རེད་འདུག་བརྗོད་པ་བདེ་བའི་ཆེད་དུ། འོ་ད་དེ་འདྲས་གསུངས་བཞག་རེད་མ་གཏོགས། དེ་ཁོང་གི་ཕྱོགས་རིས་ཞེས་ཆེ་ང་ཆེ་ཆུང་སོགས་དེ་འདྲས་མ་རེད། ང་ཚོ་དེ་བརྗོད་པ་བདེ་བ་ཞེས་པ་དེ་འདྲས་ཡིན་པའི་གི་དོན་དག་ལ་གོ་བ་ལེན་ན་འགྲིག་གི་འདུག་བ། དེ་ཡིན་དུས། འདིར་ཆགས་ཏེ་ཡོད་རེད། ད་ལྟ་དེ་ནས་བཟུང་སྟེ་སྤྱི་ཁྱབ་ཕར་སྦྱར་ཡོང་དུས། དེ་ནས་ཀམ་ཚང་གི་ཕྱོགས་ལ་མར་འགྲེལ་བཤད་བརྒྱབ་ཡོང་དུས། རྒྱབ་སྟངས་ཅིག་ཡོད་རེད་པ། ཕྱིས་ཀྱི་བྱུང་རྒྱལ་དེ་འགྲེལ་བཤད་རྒྱབ་སྟངས་གཉིས་བརྒྱབ་ཡོད་རེད། དེ་ཀརྨ་མཁན་ཆེན་གྱིས་འོ་གཟུངས་འབུམ་པོད་ལྔ་པ་ལ་བཞུགས་པའི་རྡོ་རྗེ་འཆང་ཆེན་བྱིན་རླབས་ཆར་འབེབས་རྣམ་མཁྱེན་སྒོ་འབྱེད་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་དེ་དེ་གསུངས་བཞག་རེད། འོ་ཡ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ་ཟེར་མཚན་ཡོངས་སུ་གྲགས་པའི་ཀརྨ་བཀའ་བརྒྱུད་རེད། ཕྱིས་ཀྱི་བྱུང་རྒྱལ་བརྒྱུད་པ་འཛིན་པའི་ཚོགས་སྤྱི་དང་ཁྱད་པར་དུ་དེ་ནས་འབྲི་གུང་པའི་རྩ་རླུང་དང་པ། འོ་བྱང་བརྩོན་འགྲུས་དང་འབྲུག་པ་གླིང་རྗེ་རས་པ་པདྨ་རྡོ་རྗེ་རྩ་རླུང་ཕྱག་རྒྱ་ཆེ་བའི་བཀའ་བབས་བླ་མ་སྤྱི་དང་བྱེ་བྲག་ཟེར་དེ་འདྲས་དེ་གཅིག་ཅེས་གསུངས་པ་རེད། ད་འདིའི་ཐད་ལ་འཕགས་པ་ཀ་ཏྱ་ཡ་ནའི་རྣམ་འགྱུར་ནི་མཁས་གྲུབ་འཇམ་དབྱངས་རྣམ་རྒྱལ་གྱི་སློབ་མ་ཞལ་སློབ་སྟོང་ཐུན་ཀརྨ་འགྱུར་མེད་ཀྱི་ཞལ་སྔ་ནས་ཏེ་དུས་རྒྱུན་གྱི་སློབ་མ་ཕྱིས་ཀྱི་བྱུང་རྒྱལ་སོགས་ཀམ་ཚང་དང་འབྲི་སྟག་ཚེ་སྒྲུབ་སོགས་བཀའ་བརྒྱུད་ཆེ་ཆུང་སོགས་དེ་འདྲས་འདིར་གང་འགྲེལ་བ་བརྒྱབ་བཞག་རེད། ཁོང་གི་དུས་རྒྱུན་སློབ་མ་ནང་ལོགས་ལ་བུ་ཆེན་བཞི། འགྲོ་མགོན་རས་ཆེན། གཙང་པ་ཀུན་བཟང་། རས་ཆུང་སངས་རྒྱས། རྒྱལ་བ་གཙང་པའོ། སློབ་བུ་ཆུང་བ་བརྒྱད་དེ་ནམ་མཁའི་འོད། ཡེ་ཤེས་འོད། ཡོན་ཏན་འོད། དགེ་འདུན་འོད། སྨོན་ལམ་འོད། ཚུལ་ཁྲིམས་འོད། བྱང་ཆུབ་འོད། ཤེས་རབ་འོད་དང་བརྒྱད་དོ། ད་དེ་ནས་ཡོངས་གྲགས་ཀྱི་བཀའ་བརྒྱུད་ཆེ་ཆེ་སོགས་དེ་འདྲ་སྤྱི་བྱེ་བྲག་གཉིས་ཀྱི་ཐོག་ནས་བྲིས་སོ། འོ་དེ་འདྲ་བྱུང་བསྡད་འདུག་བ། ད་དེ་ཚོ་ལོ་རྒྱུས་ཀྱི་མ་བྱུང་སྟངས་ཅིག་རེད། འོ་དེ་རེད། ད་དེ་ལ་རྙོག་དྲ་གི་གོ་ཐ་སྙད་ཁོ་རང་མིང་དེ་ཚོ་གཞུང་ལུགས་གཞུང་དང་ག་དུས་ག་དུས་བེད་སྤྱོད་བཏང་འདུག་ད་དེ་མ་དུས་ཚོད་དུས་ཚོད་ག་དུས་ལ་རེད་ཤག་དེ་དགོངས་པ་ག་འདྲ་རེད་འདུག་དེ་ཧ་གོ་དགོས་ཡ་དེ་རེད། ད་དེ་མུ་གུ་ལ་གཅིག་གི་དེ་རྩོད་པ་རྒྱག་དེ་རེད། ད་རྩོད་པ་དེ་ག་དུས་བྱུང་བ་རེད་ཟེར་ན། དེ་སྔ་ཅིག་བཅིངས་འགྲོལ་མ་བཏང་གོང་གི་ལོ་རྒྱུས་ནང་ལོགས་ལ་ཆེ་ཆུང་ཐོག་ལ་ཅིག་བཀའ་བརྒྱུད་ནང་ཁུལ་ཅིག་རྩོད་པ་འདྲ་བོ་དེ་འདྲ་བྱུང་བའི་སྐད་ཆ་དེ་རྩ་བ་ནས་མི་འདུག་ད་དུས་ཕྱིས་སུ་རེད་འདུག་བ། ད་ལ་དུས་རབས་གོང་མའི་ལོ་རབས་80 70གི་མཇུག 80གི་གཡས་གཡོན་དེ་ནས་འདི་རྙོག་དྲ་འདྲ་བོ་དེ་ཡང་འགོ་ཚུགས་རེད་གསུངས་འདུག་འོ་དེ་འདྲ་རྩོད་པ་རྒྱག་དེ་ཤི། ད་དེ་རྩོད་པ་རྒྱག་ཡོང་ནས་དེ་ནས་ཐོག་མར་དེ་སྐབས་དེ་བ་ལ་དེ་ནས་བཀའ་བརྒྱུད་གཅིག་མ་གཏོགས་ཡོད་མ་རེད་ཟེར་བ་དེ་ལ་ནི་ད་ཅིག་འབྲི་གུང་དེ་ཚོ་བཀའ་བརྒྱུད་མ་རེད་ཟེར་ནས་ཡང་དེ་འདྲའི་གི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། དེ་ཡང་དེ་གི་ཐོག་ནས་རྩོད་གླེང་འདྲ་བོ་མང་པོ་ཅིག་བྱུང་སོང་རེད་གསུངས་འདུག་འོ་དེ་ཕྱོགས་གཅིག་ནས་ཡང་བདེན་པ་རེད་བ། དེ་འབྲི་གུང་དེ་ཚོ་ཡང་བཀའ་བརྒྱུད་མ་རེད་ཟེར་ཡོང་དུས། འོ་དེ་ད་འབྲི་གུང་ཙམ་མ་རེད་དེ། དུས་ཕྱིས་སུ་བཀའ་བརྒྱུད་ཚང་མ་བཀའ་བརྒྱུད་ཀྱི་ཉམས་བཞེས་དེ་ཚོ་ཟུར་དུ་ཚུད་གལ་ཆུང་བ་འདྲ་བོ་བྱས། དེ་ནས་གསར་དུ་ཅིག་བཀའ་བབས་ཀྱི་གཏེར་དེ་ཆོས་བདག་མངའ་གསོལ་བྱས་པ་དང་། དེ་ནས་བཀའ་བརྒྱུད་སོ་སོའི་ནང་ལོགས་གཏེར་སྟོན་མང་པོ་བྱུང་། གཏེར་ཆོས་དེ་ཚོ་མང་པོ་ཅིག་ཉམས་ལེན་གནང་ཡོང་ནས། དེ་ནས་བཀའ་བརྒྱུད་ཚང་མ་གི་ཕྱག་ལེན་འདྲ་བོ་དེ་ཅིག་ལོ་གཅིག་དུས་གཅིག་གི་ནང་ལོགས་རེད། ད་དེ་ཕྱག་ལེན་མང་ཆེ་དེ་གཏེར་ཆོས་རྐྱང་རྐྱང་གནང་སོང་རེད། དེ་དུས་རྙིང་མའི་ཆོས་འབྱུང་ཚང་མའི་ནང་ལོགས་ལ་དེ་གསུངས་པ་རེད། བཀའ་བརྒྱུད་ཚང་མ་རྙིང་མའི་གི་ཁོངས། དུས་ཕྱིས་ཀྱི་བཀའ་བརྒྱུད་ཚང་མ་འབྲི་གུང་ཡིན་ན་རྒྱལ་དབང་རིན་ཆེན་ཕུན་ཚོགས་ཚུན་ཆད་རེད། ཀམ་ཚང་རྩ་བའི་ཆ་ནས་ཚང་མ་རྙིང་མ་ཡིན་གསུངས་འདུག་དེ་ནས་དྭགས་ལྷ་སྒམ་པོ་ཡིན་ན་དེ་ནས་ནུབ་རྒྱན་པ་ཚུན་ཆད་རྙིང་མ་ཡིན་ཟེར་འགྲོ། ད་འབྲུག་པ་ཡིན་ན་དེ་ནས་ཀུན་མཁྱེན་པད་དཀར་ནས་རང་གཏེར་མགོ་ཁྲིད་ནས་བྱས། དེ་ནས་ཕྱིས་སུ་རིམ་པས་རིམ་པས་ཀྱི་ད་གཏེར་ཆོས་མང་པོ་ཅིག་རིམ་པས་རིམ་པས་སླེབས་ཡོང་ནས། དེ་ནས་འབྲུག་པ་ཡིན་ན་ཡང་ད་དེ་ནས་སྟག་ལུང་ཡིན་ན་རེད། དེ་འདྲ་ཚང་མ་དེ་གཏེར་ཆོས་ཉམས་ལེན་བྱས་སོང་དུས་རྙིང་མ་གི་བརྒྱུད་པ་རེད། དེ་ནས་སོ་སོ་གི་ད་ཆོས་བརྒྱུད་དེ་ཚོ་རྒྱུན་མ་ཆད་ཙམ་ཅིག་སྨིན་གྲོལ་གྱི་རྒྱུན་དེ་ཚོ་རྒྱུན་མ་ཆད་ཙམ་ཡོད་རེད་ཟེར་ཏེ་རྙིང་མའི་ཆོས་འབྱུང་ཚང་མའི་ནང་ནས་ཡོང་འདུག་བ། དེ་ཕྱོགས་དེ་ངོས་ནས་བཤད་ན་བཀའ་བརྒྱུད་མ་རེད་ཟེར་ཏེ་ཡང་ཏོག་ཙེ་འདྲ་འདྲ་ཏོག་ཙེ་ཡོད་རེད་བ། དེ་དེང་སང་འདྲ་བ་ཡིན་ན་དེ་བཀའ་བརྒྱུད་ཟེར་ཡ་ལབ་དགོས་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་བ་རེད་བ། ང་ཚོ་ཚང་མ་དེ་ཉམས་མྱོང་ཡོད་རེད་བ། བཀའ་བརྒྱུད་ལབ་ཆོག་ལ་མེད་ཟེར་ཡ་འདྲ་བོ། བཀའ་བརྒྱུད་གཙོ་བོ་བཞག་དགོས་ཟེར་དེ་བཞག་རྒྱུ་མེད་ཟེར་བས། མི་རབས་རྫ་བོ་རོ་ལོ་20ལ་མི་རབས་གཅིག་རེད་བ། དེ་མི་རབས་གཅིག་ལྷག་ཙེ་དེ་འདྲས་ཀྱི་རྙོག་དྲ་འདྲ་བོ་བཤད་དེ་རོ། དེ་ཆོག་གི་མེད་ཟེར། བཀའ་བརྒྱུད་གཙོ་བོ་བཞག་རྒྱུ་མེད། དེ་བཞག་ཐུབ་ས་མ་རེད་ཟེར། བློས་ཐོངས་ས་མ་རེད་ཟེར་ནས་དེ་ལབ་བསྡད་རེད་བ། དེ་ཁ་ཡ་ཁ་མི་འདུག་བ། དེ་རྒྱབ་ལྗོངས་འདྲ་བོ་དེ་གནས་སྟངས་འདྲ་བོ་དེ་འདྲས་རེད། ད་དེ་ནས་ཡང་ཆེ་ཆུང་གི་སྐད་ཆ་དེ་མ་དེའི་མཇུག་དེ་ནས་ཡང་བཀའ་བརྒྱུད་ཀྱི་ཆེ་ཆུང་གི་དེ་རྙོག་དྲ་འདྲ་བོ་ཅིག་བྱུང་ནས། འོ་ང་ཚོ་ཆེ་ཡ་ཡིན། ཁོ་ཚོ་ཆུང་བ་རེད་ཟེར། དེ་ཡང་ཆེ་ཆུང་གི་ཁྱད་པར་ཆེན་པོ་ཡོད་པའི་རྒྱ་ཡིག་དང་དབྱིན་ཡིག་ནང་ལོགས་རྙོག་དྲ་མང་པོ་ཅིག་ལངས་བསྡད་རེད་ཟེར་གི་འདུག་དེ་ཚོ་ཧ་གོ་དགོས་ཀྱི་འདུག་འོ་དེ་རེད། ཧ་གོ་ཡོང་དུས་ད་དེ་ཁ་ཤས་ཀྱིས་ད་ཆེ་གི་ཆུང་གི་ཟེར་རྣམ་གཞག་དེ་ལ་དེ་ནས་ད་མ་བྱུང་བའི་ཡམ་ལམ་འགྲོ་ཅིག་མ་སོང་དུས། ད་དེ་རེད། ཆེ་བཞི་དེ་རང་འཇགས་བཞག་ཕྱོགས་བརྒྱད་ཟེར་ཡ་ཅིག་ཆེ་བཞི་ཕྱོགས་བརྒྱད་ཟེར་ཡ་ཅིག་བཟོ་དེ་རེད། ད་ནས་འདྲ་ཅིག་མ་ཆོག་ནས་དེ་ཁོ་ཚོ་ཆེ་ཡ་ཡིན་ང་ཆུང་རེད་ཟེར་ལབ་དེ་ང་ནས་མ་འབྱོར་བ། འོ་ད་དེའི་བཟོ་འདྲ་བྱས་ནས་པའི་ཕྱོགས་བརྒྱད་ཟེར་ཅིག་ཕ་གི་སློབ་མ་ཕྱོགས་བརྒྱད། ད་དེ་འདྲ་ག་རེ་མོ་ག་རེ་ལབ་ན་དེ་ཆེ་བཞི་ཕྱོགས་བརྒྱད་ལབ་དུས་དེ་ནས་ཆུང་བཞི་དམན་པ་བརྒྱད་ཡོད་པ་དེ་ཡང་ཤུགས་ཀྱིས་གྲུབ་འགྲོ་གི་རེད་བ། འོ་ད་དེ་འདྲ་རེད། དེ་རྩོད་པ་དེ་ཚོ་རྒྱབ་ཆོག་གོ་རེ་མ་བྱུང་རེད། འོ་དེ་རེད། དེ་རྗེས་སུ་རྩོད་པ་དེ་ཕར་མཇུག་བསྒྲིལ་བ་རེད། ད་ང་ཚོ་བོད་ནང་ཧ་གོ་མི་འདུག་བ། གཞན་ཚོ་མཇུག་བསྒྲིལ་བ་རེད། ད་2007གྱི་ལོ་མཇུག་ལ་དེ་ནས་མཇུག་བསྒྲིལ་བ། བསྒྲིལ་དགོས་རྒྱུ་མཚན་དེ་བཀའ་བརྒྱུད་སྤྱི་ཁྱབ་ལས་ཁུངས་བཙུགས། དེ་ནས་སྤྱི་ཁྱབ་ཀྱི་དེ་སྤྱི་ཁྱབ་བྱས། དེ་ཡོག་ལ་ཅིག་མ་ཆུང་བ་དེ་ཚོ་ཡོག་བསྡད་དགོས་ཡ་འདྲ་པོ་དུས་ཚོད་ད་དེ་འདྲ་གི་གནས་ཚུལ་བྱུང་བས་དེ་ཚོ་ཤེས་དགོས་ཀྱི་འདུག་བ། དེ་ཚོ་རྒྱབ་ལྗོངས་མ་ཤེས་དུས་དེ་ནས་འགྲིག་མི་འདུག་བ། ད་བླ་མ་ཆེ་ཡ་དེ་ཚོ་ལ་དེ་ཨིན་ཇིའི་ནང་ལོགས་ལ་HH བྲིས་པ་ད་ཧོ་ལི་ནེ་སི་དེ་རེད་བ། ཅིག་སྐྱབས་མགོན་ཆེན་པོ་འདྲ་པོ་དེ་འདྲ་གི་མིང་རེད་བ། ད་དེ་བེད་སྤྱོད་ཞིག་བཏང་ནས་ད་དེ་འདྲ་བྲིས་པ་རེད། ད་ཁོང་ཚོ་དེ་བླ་མ་ཆེ་ཡ་འདྲ་པོ་གླིང་གི་ཡང་སྲིད་ཟེར་འགྲོ་ས་སྐྱ་གོང་མ་དེ་ཚོ་བྱས་དུས་དེ་HH དེ་ཧོ་ལི་ནེ་སི་ འོ་ས་སྐྱ་གོང་མ་དང་མཇལ་བ་རེད། གླིང་གི་ཡང་སྲིད་དང་མཇལ་བ་རེད་ཟེར་ཡ་དེ་འདྲའི་བཟོས། དེ་ནས་འབྲི་གུང་སྐྱབས་མགོན་ཆ་ཚང་དང་མཇལ་ཡོང་དུས་དེ་ནས་པར་རྒྱབ་དུས་སྐྱབས་མགོན་རིན་པོ་ཆེ་རྒྱབ་ལོགས་ལ་ཡར་རྒྱབ་ཡར་ཞུ་བསྡད་པའི་བཟོ་འདྲ་བཟོས། དེ་ནས་HH དེ་མ་བྲིས་པ་ཞིག་HN ཟེར་ཡ་དེ་བྲིས། ཨ་ནི་དེ་ཆུང་གོ་དོང་རེད་མ་སྐྱབས་མགོན་མ་ཡིན་པ། འོ་དེང་སང་དེ་ལ་སྐྱབས་ཆེན་ཟེར་བསྒྱུར་འདུག་འོ་ད་དེ་འདྲས་བཟོས། དེ་དཔེ་དབྱིན་ཡིག་དང་དེ་འདྲས་ཀྱི་ཡི་གེ་ཐོག་ནས་བཀྲམ། ད་དེ་འདྲས་ཀྱི་མང་པོ་ཅིག་ཆེ་ཆུང་གི་དེ་བཟོས། ལག་ལེན་དངོས་སུ་དེ་ནས་ཆུང་བ་ཆུང་བ་རེད་ཟེར་ལ་ང་ཆེ་ཡ་ཡིན་ཟེར་ལ་དེ་འདྲས་ཀྱི་ལས་ནས་བྲེལ་ཏེ་རྙོག་དྲ་བཟོས། དེ་ནས་2007གྱི་ལོ་མཇུག་ལ་དེ་ནས་ཚོགས་འདུ་ཚོགས་རྒྱུ་གི་ཡར་མར་ཞུ་གཏུག་བརྒྱབ། དེ་ནས་དེ་སྤྱི་ཁྱབ་ཟེར་ཡ་དེ་མེད་པ། དེ་ནས་བཀའ་བརྒྱུད་སྤྱི་ཁྱབ་དེ་མར་མེ་དྭགས་གསུམ་ཡིན་པ། ཆེ་ཆུང་གི་སྐད་ཆ་དེ་བཤད་རྒྱུ་མེད་པ། ཚང་མ་འགྲོ་མགོན་བཀའ་བརྒྱུད་པ་ཡིན་པ། དེ་ཚང་མ་འཆམ་མཐུན་བྱེད་དགོས་པ། ད་དེ་འདྲས་ཀྱི་བར་གྲོས་ཆོད་འདྲ་བོ་གྲོས་མོལ་འདྲ་བོ་བྱུང་། ཚང་མ་འཆམ་མཐུན་བྱུང་སོང་རེད་བ། དེ་ཡག་པོ་རེད་བ། ང་ཚོ་ཚང་མ་ཆོས་བྱེད་མཁན་རེད། ཆོས་བརྒྱད་སྒྲུབ་མཁན་མ་རེད་བ། ད་ཆོས་བརྒྱད་ཀྱི་དབང་དུ་སོང་དུས་དེ་ནས་ཆེ་ཆུང་དང་ཡག་སྡུག་དང་མཐོ་དམན་དང་དེ་ནས་ཅིག་ཅིག་ཁྲི་མཐོ་དམན་དང་གདན་མཐོ་དམན་དང་དེ་ནས་གསོལ་བ་གསར་རྙིང་བྱེད་ལུགས་ཚུན་ཆད་ལ་ཚེ་རྩོད་པ་སྐྱིད་དེ་རོ། ཆོས་བརྒྱད་དབང་དུ་སོང་རོ། ང་ཚོ་རྗེ་བཙུན་མི་ལའི་གི་སློབ་བརྒྱུད་རེད། ཆོས་བརྒྱད་ཟིལ་གྱིས་གནོན་མཁན་རེད་བ། དེ་གི་རྒྱབ་ལྗོངས་དེ་བརླག་ཕྱིས་སུ་གི་ཆོས་སྲིད་ཟུང་འབྲེལ་གྱི་དེ་རྒྱབ་ལྗོངས་དེ་ཡར་འབུར་ཐོན་བྱས། འོ་ད་དེ་འདྲས་རེད་འདུག་དེ་ལོ་རྒྱུས་ཤེས་དགོས་ཀྱི་འདུག་དེ་མ་ཤེས་དུས་དེ་ནས་ཁ་སང་དུ་བ་དེ་འདྲས་ལབ་བསྡད་ཀྱི་འདུག་བ། འདྲེ་འབྲུག་གི་འཁྱམ་པོ་དེ་ཚོ་དེ་འདྲས་ལབ་དགོས་རེད། སྡོམ་ཤོར་འཁྱམ་པོ་གྲོང་ཁྱེར་པ་དེ་ཚོ་དེ་ནས་ཅིག་ཆེ་ཆུང་གི་རྣམ་གཞག་དེ་ཚོ་རྩོད་ནས་དཔེ་ཞེ་པོ་ཅིག་བྱས་དེ་རེད་ཟེར་ནས་ལབ་བསྡད་ཀྱི་འདུག་བ། ཀམ་ཚང་གྲྭ་པ་ཁ་ཤས་དེ་ཚོ་ཧ་མ་གོ་རེད། འདི་རྒྱབ་ལྗོངས་དེ་ཚོ་རྙོག་དྲ་སུས་བསླངས་ཡིན། དེ་མ་ཚད་དེ་ཟོང་ཤིང་གཡག་རྒྱས་ཟེར་དེ་ཀམ་ཚང་གིས་གསུངས་བཞག་པ་ཡིན། ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་རི་དྭགས་གྲོ་གླིང་གཉིས་རྨ་རིན་གཡག་གི་ཟོང་ཤིང་གཡག་རྒྱས་དེ་འོ་ཟེར་དེ་ཡང་ཀམ་ཚང་གིས་དེ་འདྲའི་བཀའ་དྲིན་བསྐྱངས་ནས་ཐ་སྙད་དེ་བཏགས་མ་གཏོགས་དེ་ཕག་གྲུ་སློབ་བརྒྱུད་ཁྱོད་རང་ཚོ་དེ་ཤེས་ཀྱི་ཡོད་མ་རེད་འདྲ་བོ་དེ་གསུངས་བསྡད་འདུག་བ། དེ་ཁག་ཁག་མ་རེད། ད་དེ་ལོ་རྒྱུས་དེ་ཚོ་ཞིབ་ཆ་མ་མཁྱེན་པའི་རྐྱེན་རེད། མཁྱེན་གྱི་ཡོད་ན་གསུངས་འདུག་དེ་དངོས་གནས་བྱས་ན་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཁམས་སྤྲུལ་གྱི་གསུང་དང་སི་ཏུ་པཎ་ཆེན་གྱི་གསུང་དེ་ཚོ་བལྟས་ན་དེ་ནི་དེ་སྔ་ས་ནས་ཟོང་ཤིང་གཡག་རྒྱས་དེ་ཕག་གྲུ་བཀའ་བརྒྱུད་རང་གི་བཞེད་རྒྱུན་ཡིན་པ་འོ་དེ་ཡོང་འདུག་ད་དེ་ཚོ་མ་ལོ་རྒྱུས་ཡིག་ཆ་ནང་ག་འདྲ་ཡོད་པ་དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་རེད། དེ་གོ་རིམ་དེ་ཤེས་ཧ་གོ་དགོས་ཀྱི་རེད། གོ་རིམ་དེ་ཧ་གོ་སོང་ན་དེ་དུས་ཚོད་སོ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 ་ལ་ཐ་སྙད་དེ་ཚོ་བེད་སྤྱོད་བཏང་སྟངས་དེ་གི་ཅིག་ནུས་པ་ཐོན་སྟངས་དེ་ལ་བརྟེན་ནས་ཡང་ཅིག་བཟང་ཕྱོགས་ཀྱི་ནུས་པ་ཅིག་ཐོན་གྱི་འདུག་ངན་ཕྱོགས་ཀྱི་ནུས་པ་ཅིག་ཐོན་གྱི་འདུག་དེ་ཧ་གོ་བ་བྱེད། དེ་ནས་ད་ཚང་མ་འགྲོ་མགོན་བཀའ་བརྒྱུད་རེད། དེ་ནས་ཉམས་ལེན་གྱི་བརྒྱུད་པ་རེད། ཚུར་ཉམས་ལེན་ནས་བྱེད། ད་དེ་འདྲ་སོང་ན་དེ་ནི་མགོ་ལེན་མ་དགོས་ཀྱི་དེ་ཐ་སྙད་བརྟེན་ནས་རྩོད་པ་དེ་ཚོ་རྒྱག་དགོས་མ་རེད། ད་ང་ཚོ་དེའི་སྐོར་དེ་འདྲ་མཐའ་མཇུག་དེ་འདྲ་ཡི་གེ་བྲིས་པ་རེད། བྲི་དགོས་རྒྱུ་མཚན་དེ་ང་ཆེ་ང་ཆུང་དང་དེ་འདྲ་དེ་ཐོག་ནས་རྩ་བ་ནས་མ་རེད། དེ་ཁོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་རེད་འདུག་ད་སུས་བཀའ་བརྒྱུད་ཀྱི་བསྟན་པ་འཛིན་ན་དེ་བཀའ་བརྒྱུད་རེད། དེ་ཡག་ཤོས་རེད། དེ་རང་ཆགས་བསྡད་རེད་བ། དོན་གྱི་ཅིག་འགྲོ་མགོན་བཀའ་བརྒྱུད་མར་མི་དྭགས་གསུམ་གྱི་ལྟ་གྲུབ། ད་དེ་ལ་འཆད་ཉན་སྒོམ་སྒྲུབ་གང་ཡང་མེད་ན་དེ་ནི་མིང་གཅིག་ལ་རྩོད་པ་རྒྱབ་མ་རྒྱབ་དེ་མིང་སྟོང་པ་རེད་བ། འོ་དེ་རེད། གཞོང་པ་སྟོང་པའི་གཞོང་ཚང་ཟེར་ཡ་འདྲ་བོ་དེ་ཆགས་རེད། ད་དེང་སང་ཚང་མ་ཉག་ཕྲ་བོ་ཞེ་པོ་ཆགས་རེད། ད་དེ་མིང་གཅིག་ལ་དེ་ཐ་སྙད་གཅིག་ལ་རྩོད་པ་རྒྱབ་ནས་ཆོག་གི་རེད་མེད་རེད། དེ་ནི་དེ་གཙོ་བོ་དེ་འོ་འདྲ་ད་བཀའ་བརྒྱུད་གོང་མ་གི་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་སྡོམ་པ་གསུམ་རྣམ་གཞག་འོ་ད་དེ་ཚོ་མ་ཞིབ་ཅིང་ཕྲ་བ་ཅིག་སྤྱིར་གྱི་རྒྱ་བོད་མཁས་པའི་གི་ལེགས་བཤད་དེ་ཚོ་ཤེས། དེའི་སྒང་ནས་རེད་བ་ཡ། བཀའ་བརྒྱུད་གོང་མའི་གསུང་དེའི་སྒང་ནས་རེད། འོ་དེའི་སྒང་ནས་བཞག་དགོས་ཀྱི་རེད། དེ་ནས་བཀའ་བརྒྱུད་གོང་མའི་གསུང་ཁ་སང་ཞུས་ཡིན་པ་འགྲོ་མགོན་རིན་པོ་ཆེ་གི་གསུང་ཐུན་མོང་མ་ཡིན་པ་དེ་ནས་རིན་ཆེན་རྣམས་ཀྱི་བློ་གྲོས་འཇུག་པ་བསྟན་རིམ་ཟེར་ཡ་འདྲ། འོ་དེ་ནས་ཀྱི་མདོ་ལུང་སྤུངས་པ་ཟེར་ཡ་འདྲ་པོ་འདུག་བ། བུ་རྒྱུད་ལུང་འདེབས་ཟེར་ཡ་དེ་ཚོ་དཔེ་མདོ་སྔགས་ཀྱི་ལམ་རིམ་ཆ་ཚང་འདུག་བ། ད་དེ་ཚོ་ཐོག་ལ་འཆད་ཉན་སྒོམ་སྒྲུབ་བྱས་དེ་ཚོ་ཐུན་མོང་མ་ཡིན་བཀའ་བརྒྱུད་པའི་གཞུང་ཆེ་ཤོས་ད་དེ་ཚོ་ཆགས་སོང་རེད་བ། བཀའ་བརྒྱུད་པའི་གཞུང་ཆེན་དེ་ཚོ་རེད་བ། ད་དེ་ཚོ་ནི་མཐོང་མ་བྱས་པའི་ཆེད་དེ་ནས་གཞན་དག་ཅིག་ལ་གཞུང་ཆེན་ཡིན་ཟེར། ད་དེང་སང་འགྲོ་དེ་དེ་ཐུན་མོང་ཙམ་གྱི་རེད་བ། ཐུན་མོང་ཙམ་གྱི་རེད། དེ་ཡང་ཁོ་དུས་ཚོད་དུས་མཚམས་རང་བཞིན་གྱི་ཅིག་རེད། ད་འགྲོ་མགོན་རིན་པོ་ཆེ་ཁོང་རྣམ་པའི་སྐབས་སུ་བསྟན་པ་ཡོངས་སུ་རྫོགས་པ། མདོ་སྔགས་ཡོངས་སུ་རྫོགས་པ་ནི་ངས་མདོ་སྔགས་འགལ་བ་མེད། སོ་སོ་ཐར་པའི་སྡོམ་པ་དང་གསང་སྔགས་རྣམ་གཉིས་ཀྱི་ཉམས་ལེན་འགལ་བ་མེད་པའི་ཐོག་ནས་གང་ཟག་གཅིག་གི་ཐོག་ཉམས་ལེན་བྱེད་ཡ་དེ་དྭགས་པོ་རིན་པོ་ཆེ་ནས་འགོ་བཙུགས་ནས་བསྟན་པ་འགལ་མེད་ཀྱི་དེ་འགྲོ་མགོན་ཕག་མོ་གྲུ་པས་གོང་ནས་གོང་དུ་སྤེལ་བཞག་རེད་བ། ད་དེ་ཚོ་གཞུང་ལུགས་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་ན་དེ་ནས་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་མངོན་ཆོག་ན་ད་ཁྱེད་རང་ཆེ་བ་ཡིན་ཟེར་ལབ་དགོས་མ་རེད། རང་བཞིན་གྱིས་ཆེ་བ་ཆགས་ཀྱི་རེད་བ། ད་དེ་མ་བྱུང་བ་བྱས་ནས་དེ་ཐུན་མོང་རྐྱང་རྐྱང་དང་བཏང་ནས་སོང་ནས་དེ་ནས་བཀའ་བརྒྱུད་ཀྱི་རང་ལུགས་དང་རང་ལུགས་ཀྱི་ཅིག་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་གེ་ཅིག་མེད་པ་ཆགས་ན་ཁྱེད་རང་ཆུང་མིན་ཟེར་ན་དེ་ཆུང་རང་བཞིན་གྱིས་ཆགས་འགྲོ་ཡ་དེ་གནས་ལུགས་ཅིག་རེད་བ། ད་དེ་འདྲའི་གི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ལོ་རྒྱུས་ཀྱི་འཕེལ་རིམ་དེ་ཚོ་ཤེས་དགོས་རེད། ད་ད་ལྟའི་ཆ་ནས་བཤད་ན་ད་བཀའ་བརྒྱུད་ཁ་ཤས་ཤིག་མ་གཏོགས་ལྷག་ཏུ་མི་འདུག་བ། དེ་འདྲ་ག་ཚད་འདང་གི་ཡོད་མེད་ད་དུང་ད་ལྟའི་མིག་གིས་ཤོག་མ་བརྒྱབ་ན་མགྱོགས་པོ་འཇའ་ལུས་ཐོབ་རྒྱུ་དེ་ཡང་བཤད་མ་དགོས་པ་ཅིག་ཆགས་བསྡད་རེད་བ། ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་ཀྱི་ནམ་མཁའ་དང་མཉམ་པའི་ཁྱབ་པའི་ཚུལ་པ་ཞལ་སྦྱོང་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐོར་ནས་རགས་རིམ་ཅིག་ཞུས་རེད། ད་ཞིབ་ཕྲ་འདྲ་བོ་ཞུ་དགོས་ན་མི་ང་འདྲ་བོ་ཅིག་གིས་རྩ་བ་ནས་ཞུ་མ་ཐུབ་པ་རེད། ད་དཔེ་ཀློག་ཐར་ཐོར་ཞིག་མ་གཏོགས་འཁྱར་འཁྱོར་ཞིག་མ་གཏོགས་དེ་ནས་སྦྱངས་པ་ག་གེ་ཡོད་མ་རེད་བ། རིག་གནས་ཅན་ན་དེ་ལ་མ་སྦྱངས་པ་ཞིབ་ཕྲ་ཅིག་དགོས་ཀྱི་རེད་བ། དེ་འགྲོ་མགོན་རིན་པོ་ཆེ་གིས་སློབ་མ་དེ་ཚོ་ལ་ཆོས་གང་དང་གང་སྤེལ་བ། ཆོས་དེ་ཚོ་གི་ནང་དོན་ག་འདྲས་ག་འདྲས་ཡིན་པ། བརྒྱུད་རིམ་ག་འདྲས་ག་འདྲས་ཡིན་པ། དེ་ཚོ་གི་ཡིག་ཆ་ག་འདྲས་ག་འདྲས་ཅིག་གི་ཐོག་ནས་བསྟན་ཡོད་པ། ནི་སློབ་མ་དེ་ཚོ་ཡང་མུ་མཐུད་ནས་ཉམས་ལེན་གྱི་རིམ་པ་ག་འདྲས་ག་འདྲས་ཅིག་གནང་ཡོད་པ། ཡིག་ཆ་ག་འདྲས་ག་འདྲས་ཅིག་ལ་བསྟན་ཡོད་པ། བརྒྱུད་རིམ་ག་འདྲས་ག་འདྲས་ཅིག་ཡིན་པ། དེ་ཚོ་ཞིབ་ཆ་ཞེ་པོ་ཅིག་དགོས་རེད་བ། ད་ཞིབ་ཆ་ཞེ་པོ་ཅིག་གཏོང་དགོས་རེད་བ། དཔེར་ན་ལྟ་རྒྱ་མཐོང་རྒྱ་འདྲ་བོ་མེད་སོང་དུས་དེ་ཞིབ་ཆ་ཞུ་ཡ་ད་མེད་པ་རེད། དེ་དགོངས་དག་འདྲ་བོ་ཞུ་ཡ་རེད་མ་གཏོགས། ད་མེད་བསྡད་པ་ཅིག་རེད། གཞན་ཞིབ་ཆ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། ཆོས་ཀྱི་འགོ་ཁུངས། ཆོས་ཀྱི་འཕེལ་རིམ། ཆོས་ཀྱི་བརྒྱུད་རིམ། ཆོས་ཀྱི་ནང་དོན། འོ་ན་དེའི་ནང་དོན་དེ་ཉམས་ལེན་བྱེད་ཚུལ། ཉམས་ལེན་བྱེད་པའི་གི་བརྒྱུད་རིམ། ཉམས་ལེན་བྱེད་པའི་བརྒྱུད་རིམ་ལས་ཐོབ་པའི་གི་འབྲས་བུ། ད་དེ་ཚོ་བ་ཞིབ་ཆ་ ཞུ་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེ་ཤེས་དགོས་རེད་བ། དངོས་གནས་བྱས་ན་ཤེས་པར་བྱ་བའི་གི་ཆོས་རྨང་གཞི་གི་ཤེས་བྱ་རེད། ད་འདི་ཚོ་ཚང་མ་རྨང་གཞིའི་ཤེས་བྱ་ཟེར། ཆོས་བྱེད་མཁན་དང་ཆེས་ལྷག་པར་དུ་དེ་ཅིག་ཆོས་བརྒྱུད་དེ་ལ་སྒོར་ཞུགས་མཁན་གྱི་ངེས་པར་དུ་ཤེས་དགོས་པ་རྐྱང་རེད་དེ། ད་ང་ལ་ཞུ་ཡ་ཡོད་མ་རེད། དེ་ཡིན་དུས་དགོངས་པ་མ་ཚོམ་འདྲ་བོ་ཞུ་ཡ་ཆགས་སོང་། ད་དེ་ནས་དེ་རིང་སྐབས་སུ་བབས་པ་ལ་དེ་ནས་འགྲོ་མགོན་གྱི་སློབ་མའི་ནང་ལོགས་ལ་འཕྲིན་ལས་དམིགས་བསལ་དུ་བྱུང་སོང་བ། ད་ཕྱིས་སུ་ང་རྣམ་གཞག་ཁ་ཤས་ནང་ལ་བཀའ་བརྒྱུད་ཁྱུང་ཆེན་འདྲ་བོ་ཟེར་དེ་ཡ། རྣམ་གཞག་ཁ་ཤས་ནང་ལ་ལོ་ད་གསུང་བཤད་ཡ་ཆད་ཟེར་དེ་ཡ། འོ་སློབ་མ་འབྲི་སྟག་གྲོ་གླིང་རྨ་རིའི་གཡའ་ཤུག་འདྲ་བོ་ཟེར་བ། ད་གཙང་གི་ཤབ་ཁུལ་ལ་ཁྲོ་ཕུ། འོ་དེ་ནས་གཙང་དང་དབུས་གཉིས་མཚམས་ལ་འབྲུག་པ། འོ་ར་ལུང་དང་འབྲུག་རེད་པ། འོ་ད་དེ་ནས་ལྷོ་ཁ་ལ་འོ་དེ་ནས་གཡའ་བཟང་། ད་སྐྱིད་སྨད་ལ་ཤུག་གསེབ་བཀའ་བརྒྱུད། ཡ་དབུ་རུ་སྟོད་ལ་འབྲི་གུང་། དབུ་རུ་བྱང་ལ་སྟག་ལུང་། ད་དེ་ནས་མ་ཁམས་ཀྱི་ལྷོ་རྒྱུད་ལ་དེ་ནས་མར་པ་བཀའ་བརྒྱུད། འོ་ད་ཁམས་བྱང་རྒྱུད་ལ་དེ་ནས་ཡེར་པ་བཀའ་བརྒྱུད། ད་དེ་ཚོ་འཕྲིན་ལས་ཆེ་ཤོས་འདྲ་བོ་བྱུང་ནས་དེ་ཕྱིས་སུ་རྣམ་གཞག་དེ་འདྲ་གི་ཁུངས་ལ་སོང་བསྡད་པ། ལོ་རྒྱུས་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་ཕ་རྒྱུད་ལོ་རྒྱུས་ཟེར་བ་རེད། རྣམ་ཐར་རེད། དེ་བཤད་པའི་སྐབས་སུ་དེ་ཚོ་གི་འཕྲིན་ལས་དེ་དམིགས་བསལ་གྱི་ཡིག་ཆ་ཁག་ནང་བཀོད་དགོས་པ། འོ་དེ་འདྲས་ཅིག་བྱུང་བསྡད་འདུག་ཕག་གྲུའི་སློབ་མ་མང་པོ་རེད། དེ་ཚོ་གི་རྣམ་ཐར་རགས་རིམ་རགས་རིམ་ད་ལྟ་ལྷོ་རོང་ཆོས་འབྱུང་རེད། འོ་ད་དེ་འདྲའི་ནང་ལ་འཁོད་དུ་ཡོད་རེད། དེ་ནས་ཆོས་འབྱུང་མིང་ཆེན་འོད་སྟོང་རེད། དེ་འདྲའི་ནང་ལ་འཁོད་དུ་ཡོད་རེད། དེ་སྔོན་ནང་ལ་རགས་རིམ་རགས་རིམ་འཁོད་དུ་ཡོད་རེད། ད་དེ་ཚོ་ངས་གང་ཐུབ་ཅི་ཐུབ་ཀྱིས་ཕག་གྲུ་བཀའ་བརྒྱུད་ཆོས་འབྱུང་ནང་ལ་བཀོད་བཞག་ཡོད་རེད། ད་དེ་ལ་མ་འཁོད་པ་ད་དུང་ཡོད་སྲིད་རེད་བ། དེ་འདྲ་ད་འགྲོ་མགོན་རིན་པོ་ཆེ་འདི་པའི་འཕྲིན་ལས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཤིན་ཏུ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས། ལྷག་པར་དུ་སྐབས་དེ་དུས་ཀྱི་ད་བོད་ཀྱི་བཤད་སྒྲུབ་ཀྱི་བསྟན་པ་སོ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 ་གི་ནང་ལ་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཞལ་ཆེ་ཆེ་ཤོས་ཅིག་ཆགས་སོང་རེད་འདུག་དེ་འདི་ང་ཚོ་སྔོན་མ་དེ་གཏམ་བཤད་དེ་འདྲ་བྱས་ནས་ད་གྲལ་གྱི་ཁོངས་ནས་ཡས་ཀྱི་གཏམ་ཟེར་དུས་དེ་འདྲའི་མགོ་ལ། དེ་ནས་སྣོད་ཀྱི་འཇིག་རྟེན་བྱུང་ཚུལ། ནང་བཅུད་ཀྱི་སེམས་ཅན་བྱུང་ཚུལ། ལྷག་པར་དུ་ད་བོད་མི་རིགས་བྱུང་ཚུལ། དེའི་ནང་ལ་ཆོས་སྲིད་ཀྱི་ཅིག་བྱུང་ཚུལ་ཟེར་འདྲ་བཤད་དགོས་དུས་གཏམ་བཤད་བྱེད་ཡ་ཅིག་ཡོད་རེད་བ། ཆེ་བ་བརྗོད་སྟངས་ཅིག་འོ་ད་དེ་འདྲ་གི་ཡིག་ཆ་འདྲ་བོ་བལྟས་པས་ན་པཎ་ཆེན་བྱམས་པ་གླིང་པ་བསོད་ནམས་རྣམ་རྒྱལ་གྱིས་མཛད་པའི་བཀའ་སྡོམ་ཉེ་བར་གསོས་པའི་གི་ལོ་རྒྱུས་པདྨ་དཀར་པོ་ཆེན་པོ་ཟེར་ཚུལ་དེའི་ནང་ལོགས་ལ་དེ་ནས་བཤད་པའི་གི་བསྟན་པ་ལ་བཀའ་དྲིན་ཆེ་བ་དང་ཚང་མ་སྨོས་ནས། དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་གི་ཆེ་བ་བཤད་པའི་སྐབས་སུ། འོ་དེ་ནས་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་གཅིག་པུ་དེ་སྨོས་བཞག་འདུག་གཞན་སྐབས་དེ་དུས་སྒྲུབ་བརྒྱུད་པ་ཏོག་ཙམ་ཡོད་རེད་བ། རེད་དེ་གཙོ་བོ་དེ་སྨོས་བཞག་འདུག་དེའི་ཐོག་ནས་འགྲོ་མགོན་རིན་པོ་ཆེ་འཕྲིན་ལས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། སྐབས་དེ་དུས་ཞི་ཞི་བ་དེ་འོ་ཙམ་ཡོད་རེད་མ་གཏོགས་གཞན་སྒྲུབ་བརྒྱུད་གཞན་དག་དེ་དུས་རྒྱ་ཆུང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 ་རྐྱང་རེད་བ། དེ་ཡིན་པ་འདྲ། དེ་ཁོང་གིས་ག་འདྲས་གསུངས་བཞག་རེད་ཟེར་ན། དེ་ནི་སྒྲུབ་བརྒྱུད་རིན་པོ་ཆེ་གི་འདི་ཉིད་ལ་དེ་ནི་རྡོ་རྗེ་འཆང་ཆེན་པོ་ནས་བརྒྱུད་དེ་དེ་འགྲོ་བའི་མགོན་པོ་དཔལ་ལྡན་ཕག་མོ་གྲུ་པའི་དཔལ་ཀུན་ཏུ་བཟང་པོ་ནག་གྲུ་ལས་ནི་དཔེ་ཕྱག་ཕབ། དེ་ནི་སྒྲུབ་པའི་རྒྱལ་མཚན་བདུད་ཀྱི་འཁྲུལ་འཁོར་གྱིས་མི་གཡོ་བར་བཙུགས་པ་རེད་ཟེར། བརྟན་པོ་ཞེ་པོ་ཅིག་སློབ་མ་དེ་ཚོ་བཅུད་ལ་སྤེལ། དེ་ནི་སྒྲུབ་ཐབས་རྒྱ་མཚོ་ལྟར་གཏིང་ཟབ། འོ་སྒྲུབ་བརྒྱུད་ཆུ་བོའི་རྒྱུན་ལྟར་རིང་ཟེར། ད་འགྲོ་མགོན་རིན་པོ་ཆེ་གི་སྒྲུབ་བརྒྱུད་མ་འཕྲིན་ལས་ཞེ་པོ་ཅིག་གནས་རེད་བ། དེ་ནི་གྲུབ་ཐོབ་གཟའ་སྐར་དང་གྲངས་མང་པོའི་གྲུབ་ཐོབ་ཧང་སང་དགོས་ལས་བྱུང་བ་རེད་བ། སྒྲུབ་སྡེ་ནམ་མཁའ་ལྟར་མཐའ་ཡས་པའི་གི་གཞི་བཏིང་བ་རེད་ཟེར། ད་འགྲོ་མགོན་རིན་པོ་ཆེ་འཕྲིན་ལས་བརྟེན་ནས་དེ་ནི་གྲུབ་ཐོབ་མང་པོ་ཅིག་སྒྲུབ་སྡེ་ག་ས་ག་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་ཧི་མ་ལ་ཡའི་རི་སེང་རེད་འདུག་དབུས་གཙང་སྟོད་སྨད་བར་གསུམ་ཚང་མར་བྱུང་བསྡད་རོགས་གསུངས་ཏེ། དེང་སང་གི་བར་དུ་ཡང་དག་པའི་མགོན་མཆོག་དང་དཔུང་གཉེན་ནི་ཤོག་པ་དེ་བཀའ་དྲིན་ཆེན་པོ་རེད་ཟེར་ཁོང་གིས་དེ་འདྲས་གསུངས་ཕྱོགས་བསྡོམས་གནང་འདུག་བ། ཁོང་རྗེ་ཙོང་ཁ་པ་གི་དུས་མཉམ་རེད་བ། དེའི་སྐབས་སུ་ཡིན་ན་དེ་འདྲས་ཀྱི་གདེང་འཇོག་གནང་འདུག་བ། འོ་དེ་རེད། ད་དེ་ཚོ་གི་འཕྲིན་ལས་དེ་ཚོ་འགྲོ་མགོན་རིན་པོ་ཆེ་སློབ་མ་སྤྱི་དང་བྱེ་བྲག་ཏུ་ད་ཁྱུང་རྒྱལ་ཟེར་བ་ནང་འདྲའི་ཟུང་བཞི་ཡ་བརྒྱད་ཀྱི་འོ་ད་འཕྲིན་ལས་ལས་བྱུང་སོང་རེད། ད་དེའི་སྐབས་སུ་འཕྲིན་ལས་དེ་འདྲ་རྒྱས་ཡོང་དུས་གཅིག་གི་ནང་པ་གི་གནས་སྟངས་ག་འདྲ་རེད་ཟེར་བཤད་པ་ཡིན་ན། ད་སྐབས་དེ་དུས་བཀའ་གདམས་པ་དེ་དབུས་གཙང་རེད། ག་ས་ག་ལ་བའི་གང་ལ་གང་འཚམ་འདྲ་བོ་ཅིག་ཤུགས་ཆེན་པོ་ཆགས་བསྡད་པ་རེད། ད་ཞི་ཞི་བའི་སྒོམ་ཆེན་ག་ས་ག་ལ་ཡོད་བསྡད་པ་རེད། ད་དེ་དུས་བཀའ་གདམས་པ་དེ་ཉམས་ལེན་པ་ཅིག་ག་ཅིག་དང་ཡང་མཚན་ཉིད་པ་དེ་འདྲ་གསུངས་པ་ཡོད་རེད་བ། མཚན་ཉིད་ཀྱི་གྲྭ་ས་དྲུག་དེ་མཚན་ཉིད་པའི་སྐབས་ལ་དེའི་གྲྭ་ས་དྲུག་དེ་ད་སྐད་གྲགས་ཆེན་པོ་འདྲ་བོ་ཞིག་སྐྱིད་གནས་ལ་བཞུགས་བསྡད་པ་འོ་དེ་རེད། ད་དེ་དུས་སྔ་འགྱུར་རྙིང་མ་དེ་སྐབས་དེ་དུས་ག་འདྲས་རེད་ཟེར་ན། བོད་ཧ་ཅང་གི་ད་ཉག་ཕྲ་བོ་འདྲ་སྐབས་རེད། དེ་ནས་གཙང་རོང་གི་གནུབས་ལ་གནུབས་སངས་རྒྱས་ཡེ་ཤེས་ཀྱི་བརྒྱུད་པ་དང་། དེ་ནས་ཡང་གཙང་ཁུལ་ལ་དེ་ནས་ཟུར་འོ་གི་ད་བརྒྱུད་པ་ད་དེ་ཚོ་སྔགས་པས་འཛིན་བསྡད་པ་དེ་འདྲའི་སྐབས་རེད། རྒྱ་ཆེན་པོ་ཞེ་དྲག་ཆགས་ཀྱི་མེད་རེད། དེ་དུས་དཔལ་ལྡན་ས་སྐྱ་པ་ཡིན་ན་ད་ལྟའི་ས་སྐྱ་རྫོང་ཁོངས་ཀྱི་འོ་དེ་ལ་དོ་གྲོང་པ་ས་སྐྱ་ཟེར་དེའི་རྒྱུད་དེ་ནང་ལ་འོ་དར་བསྡད་པ་ད་དེ་འདྲ་ཅིག་རེད། ད་དེ་སྐབས་དེ་དུས་དུས་འཁོར་པ་གང་ལ་གང་འཚམ་ཡོད་རེད་དེ། སྦྱོར་དྲུག་